འོ་ལགས་སོ། ད་དེ་འདྲའི་ཅིག་བྱས། ད་དེ་ནས་འོ་ལགས་སོ། ད་དེ་འདྲའི་ཅིག་བྱས། ད་དེ་ནས་འོ་ཡ། ད་དེ་ནས་སྟོང་པ་ཉིད་སྒོམ་པ་དེ་གསུང་རོགས་གནང་། 接下我们一起思维空性。那我们首先可以思维到，当我遇到难以忍受的痛苦，或者是无法治愈的疾病时，这些并非无因无缘而生，都是因为我过去所造的恶业所生。那接下来呢，我们思维到，我还有一切的补特伽罗，都是观待着我们的四摄处、蕴体以及支分而有。除此之外呢，所有的悦意以及不悦意境，我们在显现的时候都会显现为自性成立。也因为显现为自性成立的缘故，所以会生起执持为自性成立的我执，由此而对悦意境生起贪心，不悦意境生起嗔心。但是，一切的悦意和不悦意境，以唯识宗的角度来看呢，都是观待我们心的习气醒觉。从中观宗的角度而言呢，都是观待的能诠身和分别心安立而有。如果我们能够了解这一点，对于悦意境和不悦意境所生的贪嗔，自然就能够减少。因此，我们思维一切法虽然是名言有，但是没有不观待任何因缘、四摄处、支分、心的习气醒觉、能诠身和分别心而安立的境智方成立，故诸法唯由分别心所安立。འོ་ཡ་ཤི། ད་དེ་ནས་སྡོམ་པ་བཟུང་བ་དེ་གསུང་རོགས་གནང་། 接下我们一起受持菩萨戒。如同之前观想皈依一般，请观想我们的对面虚空，有我们的具恩根本上师以及一切的诸佛菩萨，祈请你们能够倾听我、忆念我，如同过去往昔诸如来发起菩提心，修学菩萨行。今天为了利益一切有情的缘故，我要和你们一样发起菩提心，修学菩萨行，以这样意乐来跟随着念诵三遍。第三遍念到亦如次第能修学的时候，请观想心绪当中生起清净圆满的菩萨戒，也就是获得戒体的心。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故， བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心， བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པ་སྩལ་དུ་གསོལ། 祈请哀悯忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 ཨོ་ཡ། ད་འདི་རྗེས་དེ་གསུང་རོགས་གནང་། 接下来的偈颂思维道，因为我今天能够观修皈依发心思维空性，并且受持菩萨戒，所以在我心绪当中种下了一个殊胜的习气。因为有了这个殊胜的习气，所以在我今生的后半生，或者是来生中的某一世，都有可能因为值遇到大乘的善知识，或是对菩萨行听闻忆念行持，以此作为因缘，让我心绪当中未生起的菩提心生起，已生起的菩提心能够不断的增长，由此发起欢喜及随喜的心。在念诵最后一个偈颂的时候，思维到，因为我受持了菩萨戒的缘故，所以我的所行要符顺于菩萨律仪，就是尽我的身不去伤害有情，尽我的语不去讲述他人的过错，尽我的意不去观察他人的过失。总之，尽我身语意的能力，不去伤害任何一个有情，尽我身语意的能力去利益一切的有情。但是受戒之后，难免会有违犯的时候。犯戒后，我们就至诚的忏悔，忏悔之后再立下一个不再造作的防护心。 དེང་དུས་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 དེ་རིང་སངས་རྒྱས་རིགས་སུ་སྐྱེས། 今我生于如来家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成为如来亲长子。 རིགས་དང་མཐུན་པས་ལེགས་བརྩམས་ཏེ། 但你བདག་གིས་ཅི་ནས་ཀྱང་། ད་ནི་བདག་གིས་ཅི་ནས་ཀྱང་། 无论如何，我至今。 རིགས་དང་མཐུན་པས་ལེགས་བརྩམས་ཏེ། 当勤附和此家业。 སྐྱོན་མེད་བཙུན་པའི་རིགས་དེ་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。ཨོ་ཡ་ཇི་ལྟར་དེ་འདྲའི་ཅི་བྱེད། ཀུ་ཡི་སང་སི་ཀུ་ཡི་ཕོ་ཀུ་ཡི་ཕ་ཀུ་ཡི་སན། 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 ཀྲུ་ཕོ་ཀྲན་ཕ་ཞིང་ཧྲིང་སན་ཕ་ཚུན། ཚོང་ཆིན་ཁྲི་ཁྲི་ཕོ་ཐི་ཡོང་ཀུ་ཡི། ཨོ་ཡི་སོ་ཤོ་ཧྲོ་ཕ་ཀྲུ་ཙི་ལིང་། ཨོ་ལི་ཡོ་ཆིང་ཀུ་ཡོན་ཏ་ཇོ་ཁྲིང་། ཀྲུ་ཕོ་ཀྲན་ཕ་ཞིང་ཧྲིང་སན་ཕ་ཚུན། ཚོང་ཆིན་ཁྲི་ཁྲི་ཕོ་ཐི་ཡོང་ཀུ་ཡི། ཨོ་ཡི་སོ་ཤོ་ཧྲོ་ཕ་ཀྲུ་ཙི་ལིང་། ཨོ་ལི་ཡོ་ཆིང་ཀུ་ཡོན་ཏ་ཇོ་ཁྲིང་། ཀྲུ་ཕོ་ཀྲན་ཕ་ཞིང་ཧྲིང་སན་ཕ་ཚུན། ཚོང་ཆིན་ཁྲི་ཁྲི་ཕོ་ཐི་ཡོང་ཀུ་ཡི། ཨོ་ཡི་སོ་ཤོ་ཧྲོ་ཕ་ཀྲུ་ཙི་ལིང་། ཨོ་ལི་ཡོ་ཆིང་ཀུ་ཡོན་ཏ་ཇོ་ཁྲིང་། ཨོ་ཡ་ཆུ། ཡ་ལགས་སོ། ད་ང་ཚོ། ཨོ་ཡ། ད་དེ་ནས་རྣམ་པ་ཚོ་སྟབས་བདེ་པོ་ཡོད་ན་ཁ་ཕྱེ་རོགས་གནང་། 大家如果方便的话呢，可以将视讯都打开。 ཨོ་ཡ་ཆུ། ད་དེ་འདྲའི་ཅིག་བྱས། ད་ཁ་སང་ང་ཚོ་དེ་ནས། ལུས་དང་ལྡན་ཞིང་ལུས་ཆེན་པོ་ཞེས་བགྱིའོ་ཟེར་དེ་བར་དུ་འགྲོ་ཚར་རེད་བ་ལ། ལགས། འོ་ད་དེ་རེད། ནི་ཤོག་གྲངས་དེ་ག་བ་ཡིན་པ་དེ་གཅིག་གསུངས་བཞག་ན། 那我们之前呢，上到就是第52页的中间，就是佛告善现，譬如是夫俱生大身。那今天呢，就持续往下做解释。 ད་དེ་འདྲའི་ཅིག་རེད། ད་ཁ་སང་ང་ཚོ་ཆོས་ཐམས་ཅད་ལ་སངས་རྒྱས་ཀྱི་ཆོས་ཟེར་ལབ་པ་རེད། དཔེར་ན་སྐྱེས་བུ་མི་དང་མིའི་ལུས་དང་ལྡན་ཞིང་ལུས་ཆེན་པོར་གྱུར་པ་བཞིན་ནོ། འོ་ད་རྗེས་མ་བཅོམ་ལྡན་འདས་དེ་བཞིན་གཤེགས་པའི་སྐྱེས་བུ་མི་ཡི་ལུས་དང་ལྡན་ཞིང་ལུས་ཆེན་པོ་ཞེས་གསུངས་པ་གང་ཡིན་པ་དེ་དེ་བཞིན་གཤེགས་པའི་ལུས་དོན་དམ་པར་མི་མཆིས་ཏེ། དེས་ན་ལུས་དང་ལྡན་ཞིང་ལུས་ཆེན་པོ། དཔེར་ན་ལུས་ཆེན་པོ་ཟེར་ཡ་དེ། ལུས་ཐོག་མར་གྲུབ་ཙམ་ནས་ཆེན་པོ་གྲུབ་པ་མ་ཡིན་པ། ལུས་ཆེན་པོ་ཟེར་ཡ་དེ་ལུས་ཐོག་མར་གྲུབ་དུས་ཨ་ནི་ང་ཚོ་ག་རེ་ཞུ་དགོས་རེད། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཨ་ནི་མིང་གཟུགས་ཀྱི་རྟེན་འབྲེལ། གཟུགས་ཀྱི་རྟེན་འབྲེལ། འོ་ད་དེའི་སྐབས་སུ་ཁོ་ཤ་རྡོག་རྡོག་འདྲ་པོ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་བ། ད་དེ་ནས་རིམ་གྱིས་ཨ་ནི་འགྲོ་ཡོང་དུས། ཨ་ནི་རྟེན་འབྲེལ་ཡན་ལག་12འབྲས་བུ་དྲུག་འོ་རིམ་གྱིས་འགྲོ་ཡོང་དུས་དེ་ནི་ཁོ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ཨ་ནི་མི་གི་ཡང་ལུས་ཡན་ལག་ལྔ་ལྡན། ལྔ་དང་ལྡན་པ་ཆ་ཚང་ཅིག་གྲུབ་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། རིམ་གྱིས་སྔོན་དུ་སོང་ནས་ཆེན་པོ་འགྲོ་བ་དེ་ནང་བཞིན་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཆོས་ཐམས་ཅད་ཨ་ནི་ཐོག་མ་མེད་པ་ནས་ང་རང་ཚོ་སེམས་ཅན་རྣམས་ཀྱི་སེམས་དེ་ཨ་ནི་ཐོག་མ་མེད་པ་ནས་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་སྒྲིབ་གཉིས་དང་བཅས་པ། སྒྲིབ་གཉིས་བག་ཆགས་དང་བཅས་པ་རེད་དེ། ཡིན་ན་ཡང་སྟོང་གཞིའི་ཆོས་ཅན་སེམས་འདི་གིས་ཨ་ནི་གནས་ལུགས་ཆོས་རྣམས་ཀྱི་གནས་ལུགས་ཇེ་གསལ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 ་ཁ་གསལ་རུ་གསལ་རུ་མངོན་སུམ་དུ་རྟོགས་འགྲོ་དུས་དེའི་སྟེང་གི་ཆོས་ཉིད་ཀྱང་ཨ་ནི་དྲི་མེད་ཇེ་དག་ཏུ་ཇེ་དག་ཏུ་འགྲོ་ཐུབ་ཀྱི་ཡོད་རེད་བ། འོ་ད་དེའི་ཐོག་ནས་ད་ནི་སར་སངས་རྒྱས་ཀྱི་སྐུ་ཡི་ངོ་བོ་འགྱུར་གྱི་ཡོད་པ་ཡིན་ཙང་དེ་ལ་སངས་རྒྱས་ཀྱི་ཆོས་ཟེར་ཡ་ད། འོ་ད་སངས་རྒྱས་དེ་འདྲ་ཅིག་འོ་ད་ལམ་ལ་ཡིན་ན་སངས་རྒྱས་ཀྱི་ལམ་གསུང་ཡ། འོ་ད་སངས་རྒྱས་སུ་གྲོལ་བར་བྱེད་པའི་ཐབས་ན། འོ་དེ་ལ་ལམ་ལ་སངས་རྒྱས་ཀྱི་ལམ་གསུང་ཡ། འོ་ད་དེ་འདྲ་ཅིག་གསུང་གི་ཡོད་རེད་བ། འོ་ད་མཚམས་དེ་བར་དུ་བཞག་རེད་བ། འོ་དེ་རེད། 那我们就是讲到说，就是上一堂课呢就提到说，就是一切法呢，为什么称之为叫做佛法？就是一切法者，即是佛法。那这个佛法呢，就讲到说，为什么称之为叫做佛之法？那就像说，以我们的身体来做譬喻嘛，就像是以我们的身来说呢，就是我们在最初出生的时候呢，以十二缘起来说，就是从名色缘起开始。就以这次来说，就从名色缘起开始。那一开始呢，也只是就是父母受精卵和合呢，那非常的小，然后慢慢的就是十二缘起呢，就是依次呢，就是六果呢慢慢圆满，然后最后呢，我们就成了这个五肢圆满的人身一样，就像是我们的身体呢是慢慢的长大。所以同样的呢，就像是虽然说我们的心呢，就是一开始呢，就是伴随着就是二障的这个习气，就是具足二障的这个习气，但是呢，我们的这个空一处呢，就是我们的心。那我们心之上的法性呢，就是在慢慢的呢，净除这些烦恼以及二障的这些习气呢，然后一一断除之后呢，最后能够承办这个佛位的缘故呢，所以就是说，我们心呢，其实它就是慢慢慢慢的越来越清净，所以呢，最后呢，就是成为和佛呢一切遍知一样的体性，所以称之为叫做佛之法。那能够承办佛之法的方法呢，我们就称之为叫做佛之道，或者是佛道。所以就是以人身呢来譬喻这个我们的心相续呢清净的这个过程。 དེ་རེད། ད་བྱས་ཙང་ད་ད་ལྟ་ང་རང་ཚོ་ལ་ཡང་ག་རེ་ཡོད་རེད་ཟེར་ན། དེ་ལྟ་བུའི་ཤེར་ཕྱིན་གྱི་མདོ་སྡེ་ཨ་ནི་སྟོང་པ་ཉིད་ལ་ཡང་རྡོ་རྗེ་གཅོད་པ་གཞུང་ལྟ་བུ་དེ་ལྟ་བུ་ལ་ཐོས་བསམ་བྱེད་ཡག་གི་གོ་སྐབས་དེ་འདྲའི་ཅིག་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ་ཡིན་བསམ་པ། འོ་ད་དེ་འདྲའི་བསམ་པ་ལ་བརྟེན་ནས་ཨ་ནི་ཉིན་ལྟར་རེ་བཞིན་སྟོང་པ་ཉིད་ཨ་ནི་སྐར་མ་ཁ་ཤས་ཅིག་སྒོམ་རྒྱུ་བྱུང་ནས་ཨ་ནི་དེ་སྒོམ་བྱས། ཨ་ནི་སྟོང་པ་ཉིད་སྒོམ་པ་དེ་དང་མཉམ་དུ་སྟོང་པ་ཉིད་སྒོམ་པ་དེ་གིས་ཨ་ནི་སེམས་ཀྱི་བློ་ཡི་ཟུར་ལ་ཡང་སེམས་ཀྱི་རྒྱུད་ཀྱི་ཉོན་མོངས་ཆགས་སྡང་དང་འདོད་ཆགས་དང་ཞེ་སྡང་ཉོན་མོངས་ལ་ག་འདྲས་སེ་གནོད་ཀྱི་འདུག་བས། དེ་ལ་ཡང་གནོད་ལུགས་གནོད་སྟངས་འདིའི་ཐོག་ལ་ཡང་ཨ་ནི་བསམ་བློ་ཅིག་བཏང་ཐུབ་ན་ཨ་ནི་དཔེ་མི་སྲིད་པའི་ཡག་པོ་ཡོད་ས་རེད་བ། བྱས་ཙང་སྟོང་པ་ཉིད་སྒོམ་ཟེར་དུས་ཁོ་སྟོང་པ་ཉིད་རེད་བསམ་པ་ཙམ་མ་ཡིན་པ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ་པ་ཙམ་མ་ཡིན་པ། དེའི་སྟེང་ནས་ཨ་ནི་རང་རྒྱུད་ཀྱི་ཉོན་མོངས་ལ་སྣང་ཚུལ་དེ་ལ་ག་འདྲས་ཁོ་གཉིས་གནོད་ཀྱི་འདུག་བས། ཁོའི་ཁ་གཏད་ག་འདྲས་སེ་ཆགས་ཀྱི་འདུག་བས། འོ་ད་དེའི་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་ཨ། འོ་ད་དེ་འདྲས་ཅིག་བྱས་པ་དེ་ལ་ང་ཚོ་སྟོང་པ་ཉིད་སྒོམ་པ་ཡིན་ན། ང་གཉིས་སྟོང་པ་ཉིད་སྒོམ་ཟེར་དུས་བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས་ཉིན་ལྟར་རེ་བཞིན་ང་ཚོས་བསམ་བློ་བཏང་ཡོང་དུས་སྒོམ་དགོས་ཡ་དེ་སྤྱིར་བཏང་སྒོམ་ཡ་དེ་ལས་སླ་པོ་རེད་དེ་ཡོད་རེད་བ། མར་བསྡད་ས་གཅིག་ལ་བསྡད་ནས་རེད། ག་བ་ཡིན་ནའི་སྐར་མ་5་ཅིག་མ་གཏོགས་མ་སྒོམ་ན་སྒོམ། ད་སྒོམ་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་དཔེ་ཁྱོན་ནས་སྟོང་པ་ཉིད་སྒོམ་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་ཟེར་ཡ་དེ་ཁྱོན་ནས་དུས་ཚོད་བཏང་ཐུབ་ཀྱི་མི་འདུག་བ། འོ་དེ་རེད། དེ་ང་ཚོ་དཀའ་ངལ་ཆེ་ཤོས་ཅིག་རེད་འདུག་བ། འོ་དེ་རེད། 那所以呢，就像是我们在研读般若经的时候，或者说这些般若相关的经典的时候呢，那我们可以想到说，其实我们是非常幸运的，那就是有时间呢，就是能够学习这些空性相关的内容。所以要是我们每天呢，就是能够花一点时间呢，去观修空性的话呢，那其实是非常的好。那而且呢，不仅仅说就是我们在观修空性的时候呢，只是去思维这个空性哦，就是不是只去思维到一切法呢，它就是无自性的，而是我们在观修空性的时候呢，要去思维到说，那我所观修的这个空性呢，它对我心续当中这些烦恼，像是贪或者是嗔呢，它能够生起怎样的对治？所以就说我们在观修空性的时候呢，不是只思维空性本身，不是只去思维到说，哦，一切法皆无自性，而是要去想到说，当我烦恼显现的时候，或者说当我现起烦恼的时候呢，那我所观修的这个空性，它如何能够成为这些烦恼的这个正对治？要是在想的时候呢，能够内心再分一分出来呢，去思维这个的话呢，对我们的帮助呢更大。那以我们来说，就是平常的时候呢，我们说哦要去观修空性或观修菩提心，对我们来说呢是非常容易的，因为修其实很容易，你只要找一个地方呢，然后坐在那边，然后脑筋开始去思考，其实就是在观修。但是对我们来说最难的呢，不是去修，而是我们没有时间去修行，这个对我们来说才是最大的困扰。 ད་ད་ལྟ་བདག་འཛིན་ལ་གནོད་ཟེར་དེ་ངས་ཁྱེད་རང་གི་སྙན་གྲགས་ལ་འདི་ཡོད་པས། ལེགས་བཤད་སྙིང་པོ་ཡོད་པས། ཡོད། དེ་ནང་ལ་ལེགས་བཤད་སྙིང་པོ་ནང་ལ་ཚིག་དེ་འདྲས་ཅིག་འདུག་བ། དེ་དཔེ་མི་སྲིད་པའི། ད་ག་བ་ཡིན། སྙན་གྲགས་ལ་ས་བཅད་གཟིགས་ཆོག་ཆོག་ཅིག་བཟོ་རོགས་ཨ། ལགས། དབུ་མ་པ་པའི་སྐབས་སུ། དབུ་མ་པ་ཁ། དབུ་མ་འཇུག་གོ་ཤོག་ཨ། འོ་དེ་རེད། ཐལ་འགྱུར་བའི་གི་ཐལ་འགྱུར་བ་ཡོད་པས། ལགས། ཐལ་འགྱུར་བའི་གི་ས་བཅད་འདི་རག་སོང་བས། ཐལ་འགྱུར་བ་རྣམས་ཀྱིས་འཕགས་པའི་དགོངས་པ་ཇི་ལྟར་བཀྲལ་བ་ལ་གཉིས་ཟེར་ཅིག་རག་སོང་བས། མི་འདུག་སྐོ། ཐལ་འགྱུར་བའི་གི་ཏག་ཏག་མགོ་དེ་ལ། ཐལ་འགྱུར་བ་རྣམས་ཀྱིས་འཕགས་པའི་དགོངས་པ་ཇི་ལྟར་བཀྲལ་བ་ལ་ནི། ཨོ་དེ་རེད། ད་འདི་གི་སྒང་ལ་བདུན། འདི་གི་སྒང་ལ་འགྲོ་དགོས་རེད། འོག་ལ་མ་འགྲོ་བ་བྱས། འདི་གི་སྒང་ལ་ཡར་བྱས་ཀྱི་ཤོག་གུ་གཅིག་བྱས། ཤོག་གུ་གཉིས་བྱས། གཉིས་པ་ནས་དེ་ལྟ་བུའི་དགག་བྱ་དང་འགོག་པའི་རིགས་པ་གཙོ་བོ་གང་ལ་བྱས་ན་ཟེར་གྱི་འདུག་བས། ལགས་སོ། ཤོག་གུ་གཉིས་ཙམ་ཡར་འགྲོ་ནས་ས་བཅད་ཅིག་ལགས། རག་སོང་བས། དེ་ལྟ་བུའི་དགག་བྱ་དེ་འགོག་པའི་རིགས་པ་གཙོ་བོ་གང་ལ་བྱེད་ཅེ་ན། ཨོ་དེ་རེད། ད་འདིའི་སྒང་མ་དེ་ད་ག་རང་གི་འདི་སྒང་དེ་ལ། ད་འདིའི་སྒང་དེ་ག་རང་ལ་ག་རེ་འདུག་ཉན་པ་དང་བཤད་པ་དང་བསམ་པས་ཟེར་གྱི་འདུག་བས། ལགས་ལགས། རང་རྒྱུད་ཀྱི་འཛིན་པ་དེ་ལ་ཇི་ཙམ་ཞིག་གནོད་དུ་སོང་བ་ཡང་ཡང་བརྟགས་པ་ནི་དམ་པའི་སྡོང་པོ་ཤེས་པར་བྱ་སྟེ། ཨོ་ད་འདི་དཔེ་མི་སྲིད་པའི་གོ་རྒྱུ་ཆེན་པོ་ཡོད་རེད། དེ་ང་ཚོ་སྟོང་པ་ཉིད་ཉམས་སུ་ལེན་མཁན་ཅིག་ཡིན་ན་སློབ་སྦྱོང་བྱ་མཁན་དེ་ད་ཉམས་སུ་ལེན་སྟངས་དེ་དེ་གསུང་གི་ཡོད་རེད། དེ་ཤོག་གྲངས་དེ་གསུངས་བཞག་ན་ཁོ་རང་ཚོ་ལ། 那就是对于说我们在刚刚讲到说如何去伤害我执嘛，那这个如果说大家手边呢，就是有了不了义上说藏论的话呢，那了不了义里面呢，就是在第三卷，第三卷的第51页，第三卷第51页的倒数第二行，那这里就讲到说呢，听闻讲说思维，当观于自身此执能有几许危害，应知是为主要教授。 ཤོག་གྲངས་འདི་གསུང་རོགས་བྱེད། ཡང་བསྐྱར་ཅིག 了不了义上说藏论的第三卷的第51页，第51页的倒数第二行。听闻讲说思维，当观于自身此执能有几许危害，应知是为主要教授。 你们找到了没？OK吗？ ཨོ་ཁེ། ཨོ་དེ་རེད། བྱས་ཙང་ད་དེ་ངས་ཁ་སང་ཁྱེད་རང་ཚོ་ལ་ཡང་སེ་ཡང་སེ་ཞུ་ཡ་དེ་འདི་རེད། ག་རེ་རེད་ཟེར་ན། ཨ་ལས་ཡང་བསྐྱར་ཅིག་དེ་མེད་ཡིན་ས་རེད་པས། ཁོང་ཚོ་དེ་བཏང་། རག་ཚར་སོང་ངས། ཨོ་ཕལ་ཆེར་རག་ཡོད་ས་རེད། ཨོ་དེ་རེད། དེ་ཙང་ད་འདི་རྗེ་རིན་པོ་ཆེ་སྤྱི་བཏང་རྗེ་རིན་པོ་ཆེ་གིས་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་མར་བསྟན་ཡོང་དུས་ཨ་ནི་ལྟ་བའི་རྣམ་གཞག་གཏན་ལ་ཕབ་ཡོང་དུས་ཨ་ནི་ལྟ་བའི་རྣམ་གཞག་བསྟན་གྱིན་བསྟན་གྱིན་ཡང་དེ་ལ་བསླབ་བྱ་སྐྱོན་གྱིན་སྐྱོན་གྱིན་ཨོ་ད་འདུག་བྱས་ནས་གསུང་གི་འདུག་བ། སྔོན་གྱི་མཁས་པ་དེ་ཚོ་གི་གསུང་སྟངས་ནས་མ་སོང་ན། ཨ་ནི་གཞུང་གི་བཤད་པ་རྒྱབ་ཀྱིན་རྒྱབ་ཀྱིན་ཡང་གཞུང་གི་བཤད་པ་དེ་དང་མཉམ་དུ་ཨ་ནི་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན་ཉམས་སུ་ལེན་སྟངས་སྐོར་གསུང་གིན་གསུང་གིན་གསུང་གི་འདུག་ཨ། བྱས་ཙང་ད་དེ་ཡིན་དུས་ད་ལྟ་དེའི་སྐབས་སུ་ཉི་མའི་དྲ་ཐོག་ལ་མ་ཉི་མའི་ཁ་ནང་ཨོ་དེ་རེད། ཉན་པ་དང་བཤད་པ་དང་བསམ་པ་ཟེར་དུས་འདི་ལབ་འདུག་ཨ། ག་རེ་རེད་ཟེར་ན། ཨ་ལས་འདི་རག་ཚར་འདུག་བས། ཉིན་གྲངས་ལ་ཅིག་བྲིས་ཤག་ཁོང་འདི་ད་གང་འདི་ཚིག་འདི་ཡར་བཅུག་ཤག་ཨོ་ཐུགས་རྗེ་ཆེ། ཤེས་ཤེས། ད་དེ་ཡིན་དུས་ཉན་པ་དང་ཟེར་དུས་སྟོང་པ་ཉིད་ཀྱི་དོན་ཉན་པ་དང་ད་ལྟ་ང་ཚོ་མདོ་སྡེ་སྤྱོད་པའི་སྐབས་སུ་རྡོ་རྗེ་གཅོད་པའི་སྐབས་སུ་སྟོང་པ་ཉིད་ཀྱི་དོན་ཉན་པ་དང་། ཨ་ནི་བཤད་པ་དང་། རེད་བ། ཉན་པ་དང་བཤད་པ་དང་སྟོང་པ་ཉིད་ཀྱི་དོན་ཕར་བཤད་པ་དང་། དེ་ག་ནང་བཞིན་སྟོང་པ་ཉིད་ཀྱི་དོན་བསམ་པ། འདི་གིས་ཁོ་སྟོང་པ་ཉིད་བསམ་པ་གིས་རང་རྒྱུད་ཀྱི་འཛིན་པ་དེ་ལ་ཇི་ཙམ་ཞིག་གནོད་དུ་སོང་བ་ས་རང་རྒྱུད་ཀྱི་འཛིན་པ་བདག་འཛིན་དེ་ལ་ཡང་ག་འདྲས་སུ་གནོད་ཀྱི་འདུག་པས་གནོད་དུ་སོང་བ་ཡང་ཡང་བརྟག་པ་ནི་ཟེར་དུས་ཡང་ཡང་བརྟག་དཔྱད་བྱེད་དགོས་རེད། དེ་བརྟག་དཔྱད་བྱེད་པ་ནི་ཨ་ནི་བརྟག་པ་ནི་དམ་པའི་དུམ་བུར་བཤད་པར་བྱ་སྟེ་ཟེར་དུས། སྐབས་འདིར་སྟོང་པ་ཉིད་ཀྱི་གདམས་ངག་བསྟན་པའི་གི་ནང་ནས་སྙིང་པོ་དེ་རེད། ད་སྙིང་པོ་ལེན་སྟངས་དེ། ཉམས་སུ་ལེན་སྟངས་དེ་རེད། བྱས་ཙང་རང་སྡེ་བདག་མེད་འཆད་པའི་སྐབས་གཞན་དུ་ཡང་འདི་བཞིན་དུ་བལྟ་བར་བྱའོ། ཨོ་དེ་ལབ་གི་ཡོད་རེད། བྱས་ཙང་ད་དེ་དཔེ་མི་སྲིད་པའི་གོ་རྒྱུ་ཆེན་པོ་རེད། རང་སྡེ་དེ། བྱས་ཙང་ད་ལྟ་ག་རེ་ཟེར་ན། དམ་པའི་དུམ་བུར་ཟེར་དུས་དམ་པ་རྣམས་ཀྱིས་སྟོང་པ་ཉིད་ཀྱིས་བསྟན་པའི་གི་གདམས་ངག་གི་སྙིང་པོ་ལྟ་བུ་དེ་བཤད་པར་བྱ་སྟེ། ཨོ་ད་དེ་གསུང་གི་ཡོད་རེད། 那所以大家先看到这一段文字，那就是说我们看到《了不了义上座藏论》的时候呢，就是宗喀大师最主要就是在这部论典里面呢，就是告诉我们说如何去抉择空性嘛。那一边呢，就是教导我们该如何去抉择空性，然后一边呢，就是赐予我们教授，就是呢一边解释呢，就是经论的这个意思，然后一边呢，就是分享他就是他如何修持的这个方式呢给我们。那这个分享如何修持的方式呢，对我们来说就是教授嘛。所以听闻呢，指的就是说我们在听闻空性的这个道理，听闻空性义的时候，那听完之后呢，我们在讲解讲说空性义，或者说自己呢在思维空性的意思的时候呢，当观于自身此执，那这个时候呢，就是要去观察呢，就是我们自身的这个执着。那这个执着只是说对于我执，就是我在无论是在听闻，或是讲说，或是在思维空性义的时候呢，它对我的这个我执呢，能够有多少的这个危害？那在藏文里面呢，它是有一个就是在在观察，就是当观于自身此执。那在藏文里面，它是写在在观察，就是对于我自身的执着呢，能够产生多少的这个危害。那应知是为呢，主要教授。所以这一段呢，其实就是宗喀巴大师他里面就是所讲的这个教授的这个心要，就是最主要的一个教授，教授的这个心要，就是我们在思维空性的时候呢，该如何的去做思维，该如何的去思考。 དེ་རེད། བྱས་ཙང་དམ་པའི་དུམ་བུ་བཤད་པར་བྱ། ད་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། གང་ཡིན་ཟེར་ན་ད་དཔེར་ན་ང་རང་ཚོ་གིས་རང་བཞིན་གྱིས་གྲུབ་པས་སྟོང་པ་རེད་བསམ་པ་ཙམ་ནས་བསྡད་བསྡད་ན་འགྲིག་གི་ཡོད་མ་རེད། ད་རང་བཞིན་གྱིས་གྲུབ་པས་སྟོང་པ་རེད། ཡུལ་གྱི་ངོས་ནས་གྲུབ་པ་ཅུང་ཟད་ཀྱང་མེད་བསམ་གི་བསམ་གི་ལ། ང་རང་ཚོ་ལ་ཡོད་པའི་གི་གནས་སྐབས་ཀྱི་སྡུག་བསྔལ་སྤྲད་མཁན་སུ་རེད། འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་དེ་དག་རེད། དེ་ལྟ་བུའི་གི་ཁོང་ཁྲོ་ལྟ་བུ་དེ་ཡིན་ན་ཡང་ཁོང་ཁྲོ་ལྟ་བུ་དེ་ལ་ཨ་ནི་སྣང་ཚུལ་དེ། ཨ་ནི་ཁོང་ཁྲོ་དེ་ལ་སྣང་ཚུལ་དེ་ཡུལ་ཡིད་དུ་མི་འོང་བ་གི་སྣང་། ཁོང་ཁྲོ་ལ་གང་སྣང་བའི་གི་སྣང་ཚུལ་དེ་དང་ཨ་ནི་རང་བཞིན་གྱིས་མ་གྲུབ་པ་རེད་བསམ་པའི་གི་སྣང་ཚུལ་གྱི་ཏག་ཏག་འགལ་བ་ཏག་ཏག་འགྲིག་ཐུབ་དགོས་རེད་བ། འགལ་བ་འགྲིག་ཐུབ་དགོས་རེད་བ། དེ་འགལ་བ་དེ་ཏག་ཏག་འགྲིག་མ་ཐུབ་ན་ཨ་ནི་ག་རེ་རེད་ཟེར་ན། རང་བཞིན་གྱིས་གྲུབ་པས་སྟོང་པ་དེ་སྒོམ་སྒོམ་ན་ཡང་ཁོང་ཁྲོ་ལ་ཡང་བློ་ཁོང་ཁྲོ་དང་ཉོན་མོངས་ལ་སྣང་བའི་གི་སྣང་ཚུལ་དེ་ ཆུང་ཆུང་རུ་བཏང་ཐུབ་ཀྱི་མ་རེད། དེ་བཏང་མ་ཐུབ་ན་སྟོང་པ་ཉིད་དགོས་པ་དེ་དོན་མ་གྲུབ་པ་གྲུབ་པ་རེད་བ། འོ་བྱས་ཙང་ད་དེ་གི་ཐོག་ནས་རང་རྒྱུད་ཀྱི་འཛིན་པ་དེ་ལ་གནོད་དུ་ཡང་ཡང་སོང་བ་ཟེར་དུས། གནོད་པའི་གནོད་དུ་ག་འདྲའི་གནོད་ཀྱི་འདུག་ལྟ་སྟངས་ལ། རང་རྒྱུད་ཀྱི་ཉོན་མོངས་དང་ཉོན་མོངས་ལྟ་བུ་ཁོང་ཁྲོ་ལྟ་བུ་ལ་ཡང་སྣང་ཚུལ་དེ་ཨ་ནི་ཁོ་ཤུགས་ཆུང་རུ་ཆུང་རུ། འོ་འདི་མི་བདེན་པ་རེད་ཤག་འདི་བདེན་པ་རེད་མི་འདུག་ཉོན་མོངས་ཀྱི་སྣང་ཚུལ་དེ་བདེན་པ་རེད་མི་འདུག་ཟེར་ནས་ཡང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 ་བསམ་བློ་བཏང་ཡོང་དུས། ཨ་ནི་ཁོ་རང་བཞིན་མེད་པ་རང་བཞིན་གྱིས་མ་གྲུབ་པ་རེད། ཤུགས་ཆེ་རུ་ཆེ་རུ་བསམ་བཏང་བཏང་བཏང་ན། ཨ་ནི་ཉོན་མོངས་ཀྱི་སྣང་ཚུལ་དེ་ལ་ཡང་དཔྱད་པ་བྱེད་ཀྱིན་བྱེད་ཀྱིན་སྣང་ཚུལ་དེ་ཨ་ནི་ཤུགས་ཆུང་རུ་བཏང་གིན་བཏང་གིན་བཏང་གིན་ཕྱིན་པ་ཡིན་ན། ཨ་ནི་ཁོ་རང་རྒྱུད་ཀྱི་འཛིན་པ་དེ་ལ་གནོད་དུ་སོང་བ་ཡང་ཡང་བརྟག་པ་ཟེར་ཡ་དེ་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད་བ། འོ་ཙང་དེ་འདྲས་ཀྱི་ཐོག་ནས་བྱེད་དུས་སྟོང་པ་ཉིད་ཉམས་སུ་ལེན་སྟངས་དེ་དེ་འདྲས་རེད་གསུང་གི་ཡོད་རེད། འོ་ཐུགས་ཚེ་རེད། བྱས་ཙང་དེ་ཡིན་དུས། ལགས་སོ། 所以呢，就是宗化大师呢，就是告诉我们说呢，就是我们在思维空性的时候呢，不是只是去思维到说，哦，诸法都是自性空，什么都是自性空，哦，诸法就是境上呢无任何一分的这个自方成立，并不是仅仅去思维这一点，而是最主要呢，就是我们在思维空性的时候呢，然后还要去观察到说，诶，那我在思维空性的时候，它对于我心绪当中的这个我执，或者说对于我的贪嗔的烦恼，它是如何的去做这个危害呢？那像是这时候我们就可以边思维到说，那我在现起嗔心的时候，那我嗔心呢，它是如何显现这个境的呢？我是如何对于怎样的境，我会生起这个嗔心，或生起这个烦恼？那就去观察说，那我生起嗔心的时候呢，我在显现境的方式呢，我是以怎样的方式呢去显现？那会去观察到说，哦，我为什么会生起这么强烈的嗔心呢？因为就是我对于这样子的境呢，我认为说它是谛实成立的，因为显现为谛实成立，所以我才会去执着，执着之后才会生起这种强烈的这个嗔心。所以就是说，我们在思维自性空的时候呢，顺便呢，就是透由心的一分呢，再去观察到说，那我在生起贪嗔的时候，我在现起这些烦恼的时候呢，烦恼它在显现的方式呢，到底是否为正确的？那透过这种方式去思维的时候呢，那我们思维空性呢，它才能够真的成为像是烦恼或者是嗔心的这种正对治嘛。那如果不是这样子的话呢，我们只是说我们思维空性，但是我们思维空性呢，要是对于我们的烦恼没有办法造成任何损害的话呢，那其实我们观修空性它也就没有任何的这个意义了。 དེ། ད་རང་སྡེ་བདག་མེད་འཆད་པའི་སྐབས་གཞན་དུ་ཡང་འདི་བཞིན་དུ་བལྟའོ་གསུངས་འདུག་ཨ། དེ་ག་ནང་བཞིན་རེད། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐབས་ཀྱི་ཨ་ནི་བདག་མེད་འདྲ་པོ་ཅིག་གང་ཟག་གི་བདག་མེད་འདྲ་པོ་ཅིག་སྒོམ་པའི་དབང་དུ་བཏང་པ་ཡིན་ན། དེའི་སྒོམ་པ་དང་མཉམ་དུ་བདག་མེད་དེ་གིས་ཨ་ནི་རང་རྒྱུད་ཀྱི་ཉོན་མོངས་ལ་གནོད་ཚུལ་ག་འདྲས་གནོད་ཀྱི་འདུག་བས། ཉོན་མོངས་དེ་ཤུགས་ཆུང་རུ་ག་འདྲས་སུ་བཏང་གི་འདུག་བས། ཉོན་མོངས་ཀྱི་སྣང་ཚུལ་དེ་ཤུགས་ཆུང་རུ་ག་འདྲས་སུ་འགྲོ་གི་འདུག་བས། འོ་ད་དེ་ཚོ་མཉམ་དུ་བལྟ་དགོས་ཀྱི་ཡོད་རེད་གསུང་གི་རེད། བྱས་ཙང་དེ་ནང་བཞིན་སེམས་ཙམ་པའི་ལུགས་ཀྱི་ལྟ་བ་སྒོམ་པ་ཡིན་ན་ཡང་། སེམས་ཙམ་པའི་ལུགས་ཀྱི་ལྟ་བ་དེ་སྒོམ་པའི་སྟོང་པ་ཉིད་སྒོམ་པའི་སྟོབས་ཀྱིས་ཨ་ནི་རང་རྒྱུད་ཀྱི་ཉོན་མོངས་ལ་ཉོན་མོངས་ཀྱི་སྣང་ཚུལ་དེ་ཤུགས་ཆུང་རུ་ག་འདྲས་སུ་འགྲོ་གི་འདུག་བས། འོ་དེ་ལ་ཤུགས་ཆུང་དེ་ལ་གནོད་ཚུལ་ག་འདྲས་གནོད་ཀྱི་འདུག་འདུག་ཚུལ་བལྟ་དགོས་ཀྱི་རེད། འོ་ད་དེ་ནང་བཞིན་བྱས་དེ་བཞིན་དུ་བལྟའོ་ཟེར་ཡ་དེ་རེད། ད་གལ་སྲིད་དེ་འདྲའི་གི་གནོད་དུ་སོང་བ་རང་རྒྱུད་ཀྱི་འཛིན་པ་ལ་གནོད་ཚུལ་དེ་ག་ལེ་ག་ལེ་ཁ་གསལ་རུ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 ་ཉོན་མོངས་ཤུགས་ཆུང་རུ་འགྲོ་གི། ཉོན་མོངས་ཀྱི་སྣང་ཚུལ་དེ་ཤུགས་ཆུང་རུ་འགྲོ་གི་ཡོད་པ་དང་དེ་ལ་གནོད་ཀྱི་ཡོད་པ་དེ་ར་འཕྲོད་ན། ད་ཁོ་སོ་སོ་གི་སྟོང་པ་ཉིད་སྒོམ་སྟངས་དེ་འགྲིག་གི་ཡོད་པའི་རྟགས་རེད་ཟེར་གོ། གལ་སྲིད་སོ་སོ་གི་སྟོང་པ་ཉིད་སྒོམ་སྒོམ་སྒོམ་ནས་རང་རྒྱུད་ཀྱི་ཉོན་མོངས་ཀྱི་སྣང་ཚུལ་དེ་ལ་ཏག་ཏག་གནོད་ཀྱི་ཡོད་པ་དེ་གསལ་པོ་ཆགས་ཀྱི་མི་འདུག་ན། ཨ་ནི་ཁོ་ཏག་ཏག་སྟོང་པ་ཉིད་སྒོམ་སྟངས་དེ་ཨ་ནི་འགྲིག་གི་མེད་པའི་རྟགས་རེད་གསུང་གི་ཡོད་རེད། 那所以之后呢，宗化大师呢又讲到说，就是智不愚中说无我时呢，亦如是观。那同样呢，就是我们在观修中观中的空性的时候呢，那应该这样去做思维。那同样呢，我们在思维像是一切有部或者是经部中，他们在讲述无我的时候呢，我们要去观察说，哦，这种无我呢，它对于我自相续的这个烦恼呢，它能够产生怎样子的危害？那我是否因为透过这一种观修呢，能够让我心绪当中呢，就是烦恼呢变得越来越轻？那同样的呢，就像是对于唯识宗呢，在思维到唯识宗的空性的时候呢，也是一样。思维唯识宗的空性呢，它是否能够对于我自心的烦恼呢有所这个损害？那如果呢，就是我在观修这些无我的见解，还有像是空性的见解的时候，那我在观修的时候呢，那我能够越想越清楚，而且对于说它如何对治我心绪当中的烦恼，或者说我烦恼显现的方式呢，我能够越来越清楚的时候，那这个呢，就表示说我所观修的空性的方式呢是正确的。那如果没有，就是我修了很久呢，但是我去观察，其实我心绪里面的这个烦恼也好，或者是我执也好，它都没有损减，乃至于说我在对境的时候呢，所显现的方式呢，好像也没有任何的这种改变的时候呢，那就表示说我观修空性的方向呢，可能已经错误了。 དཔེར་ན་དཔལ་ལྡན་ཟླ་བས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། དེས་ན་གླང་ཆེན་མི་འཇིགས་བཟློག་ཟེར་ཏེ། སྦྲུལ་གྱི་འཇིགས་པ་སྤོང་བར་བྱེད་པ་མིན། དཔེར་ན་ས་ཆ་དེ་ལ་ཡང་སྦྲུལ་འདུག་བསམ་པའི་གི་འཇིགས་པ་ཞེད་སྣང་ཞེ་པོ་ཅིག་ཡོད་པ་ཡིན་ན། ཁོ་ཞེད་སྣང་འདི་ཡོད་རེད་བསམ་ནས་འཇིགས་པ་ཞེ་པོ་ཅིག་ཡོད་ན། ཁོ་དེའི་སྦྲུལ་གྱི་འཇིགས་པ་མེད་པ་བཟོ་ཡ་ལ་སྦྲུལ་ཡོད་མ་རེད་ཟེར་ནས་ཁོ་ལ་གསལ་པོ་ར་སྤྲོད་དགོས་རེད་མ་གཏོགས། དེ་ན་གླང་ཆེན་ཡོད་མ་རེད་ཟེར་ལབ་པ་ཙམ་གྱིས་ཁོ་གླང་ཆེན་མེད་པ་བསམ་བློ་བཏང་བཏང་ནས་ཁོའི་སེམས་ནང་གི་སྦྲུལ་གྱི་འཇིགས་པ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། ཁོ་རང་རང་གི་འཇིགས་པ་དེ་སྦྲུལ་གྱི་འཇིགས་པ་ཡིན་ཙང་། ཁོ་སྦྲུལ་གྱི་འཇིགས་པའི་འཇིགས་པ་མེད་པ་བཟོ་ཡ་ལ་དེའི་ནང་ལ་ཨ་ནི་སྦྲུལ་གྱི་འཇིགས་པ་མེད་པ་དེ་ར་སྤྲོད་དགོས་ཀྱི་ཡོད་རེད། སྦྲུལ་མེད་པ་དང་ར་སྤྲོད་དགོས་ཀྱི་ཡོད་རེད། འོ་དེ་དཔེ་འདི་གིས་གསུང་གི་ཡོད་རེད། 那所以，月称论师呢，他在举例的时候呢，他就有讲到说，就是一个人呢，他要是对于蛇呢产生怖畏的时候，他要是非常害怕蛇的时候呢，那你这时候呢，你应该很清楚的呢跟他解释说，哦，这个地方呢是没有蛇，你要让他清楚了解到说，这个地方没有蛇呢，他内心之中对于蛇的这种害怕呢才能够去除。然后呢，他很害怕的呢是蛇，那你只跟他说这个地方呢是没有大象的时候呢，其实对于他去除蛇的这个怖畏呢是没有任何的这个帮助。 འོ་དེ་ནང་བཞིན་ང་རང་ཚོ་ལ་དཀའ་ངལ་སྤྲད་མཁན་དེ་ཉོན་མོངས་དེ་མེད་པ་བཟོ་ཡའི་ཆེད་དུ་རེད། ཡིན་ནའི་ཉོན་མོངས་མེད་པ་བཟོ་ཡ་གི་ཆེད་དུ་སྟོང་པ་ཉིད་སྒོམ་སྟངས་དེ་ནོར་ནས་གཞན་པ་ཅིག་སྒོམ་པ་ཡིན་ན། ཨ་ནི་ང་རང་ཚོ་ལ་དཀའ་ངལ་སྤྲད་མཁན་གྱི་ཉོན་མོངས་དེ་ཆུང་ཆུང་རུ་འགྲོ་གི་ཡོད་མ་རེད། འོ་དེ་རེད། ད་འདི་གཅིག་རེད། གཉིས་པ་དེ་ལ་ཡང་འདི་ང་རང་ཚོ་གི་རྗེ་རིན་པོ་ཆེ་གི་གསུང་སྟངས་དེ་རིགས་པ་དེ་ག་རེ་འཁོར་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་འདི་ནང་བཞིན་ཁྱེད་རང་ཚོ་ད་ལྟ་འདི་ངེད་ཀྱི་སྟོང་པ་ཉིད་ལ་སྦྱར་བ། ད་འདི་གི་ནང་བཞིན་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཉམས་སུ་ལེན་མཁན་ཡིན་ན་འདྲ། བྱང་ཆུབ་ཀྱི་སེམས་ཀྱི་ཉམས་སུ་ལེན་ཡ་ཡིན་ན། དེ་འདྲའི་གི་བྱང་ཆུབ་སེམས་ཀྱི་དོན་དང་སྙིང་རྗེ་ཆེན་པོའི་གི་དོན་དེ་ཉན་པ་དང་བཤད་པ་དང་བསམ་པའི་རང་རྒྱུད་ཀྱི། དཔེར་ན་སྙིང་རྗེ་སྒོམ་མཁན་ཅིག་ཡིན་ན། སྙིང་རྗེ་ཆེན་པོ་སྒོམ་མཁན་ཅིག་ཡིན་ན། ངའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་སྒོམ་པ་དང་མཉམ་དུ། ངའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་སྒོམ་གི་སྒོམ་གི་དང་མཉམ་དུ། སྙིང་རྗེ་ཆེན་པོ་སྒོམ་གི་སྒོམ་གི་མཉམ་དུ། ངའི་རྒྱུད་ཀྱི་ཁོང་ཁྲོ་དང་ཉོན་མོངས་གཞན་ལ་སྙིང་རྗེ་དེ་གིས་ག་འདྲས་སེ་ཁོ། ཨ་ནི་ཉོན་མོངས་གཞན་ཁོང་ཁྲོ་ལྟ་བུ་ཅིག་ཡིན་ན། ཁོང་ཁྲོ་ཤུགས་ཆུང་རུ་འགྲོ་གི་འདུག་འགྲོ་གི་མི་འདུག་ཉོན་མོངས་ཀྱི་ཤུགས་ཆུང་རུ་འགྲོ་གི་འདུག་འགྲོ་གི་མི་འདུག་ཉོན་མོངས་ཀྱི་སྣང་ཚུལ་དེ་ལ་ཏོག་ཙམ་འགྱུར་བ་འགྲོ་གི་འདུག་འགྲོ་གི་མི་འདུག་འོ་ད་དེ་བརྟག་དཔྱད་བྱེད་དགོས་རེད་གསུངས་པ། དེ་ང་ཚོ་སྟོང་པ་ཉིད་ཉམས་སུ་ལེན་སྟངས་ལ་གཞུང་ནས་དངོས་སུ་བྱས་ཡོད་དུས་སྟོང་པ་ཉིད་ལ་སྦྱར་ཡོད་རེད་དེ། ཡིན་ན་ཡང་སྙིང་རྗེ་ལ་དེ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་པ་དང་མཉམ་དུ་དེའི་སྟེང་གི་རང་རྒྱུད་ཀྱི་ཉོན་མོངས་གཞན་ལ་ཡང་ཨ་ནི་སྣང་ཚུལ་དེ་ཤུགས་ཆུང་རུ་འགྲོ་གི་འདུག་འགྲོ་གི་མི་འདུག་འོ་ད་འོ་དེ་ཚོའི་སེམས་ཀྱི་འགྱུར་བ་དང་དེ་ཚོ་ལ་ཡང་ཨ་ནི་བརྟག་དཔྱད་བྱེད་དགོས་རེད། འོ་ད་འདི་གདམས་ངག་ག་འདྲའི་ཅིག་ཡིན་ན་སྙིང་རྗེ་སྒོམ་ན་སྙིང་རྗེ་སྒོམ་པའི་གདམས་ངག་སྙིང་པོ་སྒོམ་སྟངས་དེ་རེད། བྱང་ཆུབ་ཀྱི་སེམས་ཡིན་ན་བྱང་ཆུབ་སེམས་སྒོམ་སྟངས་ཀྱི་སྙིང་པོ་དེ་རེད། མི་རྟག་པ་ལྟ་བུ་ཅིག་སྒོམ་པ་ཡིན་ན་མི་རྟག་པ་སྒོམ་པ་དེ་གི་སྙིང་པོ་གདམས་ངག་གི་སྙིང་པོ་སྒོམ་སྟངས་དེ། ད་དེ་རིགས་འདྲ་དེ་ནས་བསམ་བློ་བཏང་རྒྱུ་རེད། རིགས་པའི་གི་རིགས་ལམ་དེ་རིགས་པའི་གི་རིགས་པ་དེ་ཁྱེར་ནས་འགྲོ་རྒྱུ་རེད། འོ་དེ་རེད། 所以呢，我们在知道说呢，就是伤害我们呢最重的是烦恼，所以在观修空性的时候呢，就如同了不了里面所讲的，无论我是听闻、讲说、思维呢，那我所听闻的这些法义呢，它是否能够对于我心绪当中的烦恼呢，就是产生危害？那这个对我们来说呢，是最主要的这个教授，就是对于在空性法类的时候呢，那这句话其实对我们来说就是非常重要的这个教授。那以同样的理路来说，虽然说宗喀巴大师他现在在解释的时候呢，是以空性呢来做说明，但是同样呢，我们这比如说我在观修菩提心，或者说我在观修悲心也好，或者说我在观修无常也好，那都是用同样的这个理路。像我在观修悲心的时候呢，那我们就要去思维到说，哦，我在听闻、讲说或者是思维大悲心的时候呢，那这时候我就要去观察说，哦，我所思维的这个大悲心呢，那它对于我內心的這個煩惱，像是嗔心也好，那對我內心的嗔心也好呢，它能夠有多少的這個危害？那我們應該去再再的去思維，再再的去做觀察。那這個呢，就是對於我們來說呢，就是我們修悲心的主要一個教授。那同樣的呢，我們在修學菩提心也好，那修學菩提心的時候呢，聽聞思維講說呢，那它對於我心續當中的這些其他的這些煩惱呢，它能夠有產生多少的這個危害？那這個就是我們要再再去思維觀察。那能夠這樣子做的話呢，那這個就是對於我們菩提心的主要的這個教授。那同樣呢，對於說無論是觀修悲心也好，菩提心也好，無常也好，你只要透過這種方式呢去檢查的話呢，那對於我們來說，這個就是修這個法類最主要的一個教授。 ཨོ་ད་དེ་འདྲའི་ཅིག་ཡིན་ས་རེད། ད་དེ་འདྲའི་ཅིག་བྱས། ཨོ་ཡ་ད་དེ་འདྲའི་ཅིག་བྱས། ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར། ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ད་དེ་ས་ཐང་གི་ལུས་དང་ལྡན་ཞིང་ལུས་ཆེན་པོ་ཞེས་བྱ་ཞེས་བགྱིའོ་ཟེར་ཡ་དེ་ནི་མ་ཡིན་ད། ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར། ཨ་ནི་དེ་དེ་བཞིན་ནོ། དེ་དེ་བཞིན་ཏེ། རེད་བ། ཨོ་ད་དེ་དེ་བཞིན་ཏེ། བྱང་ཆུབ་སེམས་དཔའ་དེ་དེ་བཞིན་ནོ། དེ་དེ་བཞིན་ཏེ་ཟེར་ཏེ་ཆོས་ཐམས་ཅད་ཨ་ནི་སངས་རྒྱས་ཀྱི་ཆོས་རེད། དགག་བྱ་ཨ་ནི་ཆོས་ཐམས་ཅད་ཨ་ནི་དགག་བྱ་རང་བཞིན་གྱིས་གྲུབ་པའི་གི་དྲི་མ་དང་བྲལ་བ་རེད། རང་བཞིན་གྱིས་མ་གྲུབ་པ་རེད། ཨོ་ད་རང་བཞིན་གྱིས་མ་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ལ་འགྱུར་བ་འགྲོ་ཡ་འདུག་བ། རིམ་པས་རིམ་པས་ཨ་ནི་ཁོ་ཨ་ནི་གློ་བུར་གྱི་དྲི་མས་ཀྱིས་དག་འགྲོ་ཡ་འདུག་བ། ཨོ་བྱས་ཙང་རང་བཞིན་གྱི་དྲི་མས་དག་པ་དང་གློ་བུར་གྱི་དྲི་མས་དག་འགྲོ་ཡ་ཡོད་ན། ཁོ་ཨ་ནི་རང་བཞིན་གྱིས་མ་གྲུབ་པའི་རྟགས་རེད། རང་བཞིན་གྱིས་གྲུབ་ན་འགྱུར་བ་གང་ཡང་འགྲོ་ཡ་མེད་དགོས་རེད། རང་བཞིན་གྱིས་གྲུབ་པ་དྲི་མ་དང་གློ་བུར་གྱི་དྲི་མས་དེ་དག་ཡ་ཡོད་པ་ཡིན་ཙང་། ཨ་ནི་ཁོ་དཔེར་ན་ལུས་ཆེན་པོ་དེ་ལུས་སྔ་མ་སྔ་མ་ལས་རིམ་གྱིས་ཆེན་པོ་འགྱུར་བ་ནང་བཞིན་དྲི་མས་ཇེ་དག་ཏུ་ཇེ་དག་ཏུ་འགྲོ་ནས་སངས་རྒྱས་ཀྱི་ངོ་བོར་འགྱུར་བ་འདུག་བ་ཟེར་ལབ། ད་དེ་བ་འདུག་བ་ཟེར་དུས་བཅོམ་ལྡན་འདས་ཀྱིས་དེ་བཀའ་སྩལ་པ། དམ་ཆོས་དེ་དེ་བཞིན་ནོ། དེ་དེ་བཞིན་དུ་དེ་ག་རང་རེད། ག་འདྲ་རང་བཞིན་གྱི་དྲི་མ་དང་གློ་བུར་གྱི་དྲི་མ་ཐམས་ཅད་དང་བྲལ་བའི་ངོ་བོ་འགྱུར་བ་འགྲོ་ཡ་ཡོད་རེད་གསུང་གི་ཡོད་རེད། དེ་དེ་བཞིན་དུ། 那所以呢，就是具受善現呢，即白佛言：世尊，如來所說，士夫俱生大身，如來說為非身，是故說名俱生大身。那就是我們剛剛所解釋的這個內容。那接下來呢，就講到說，佛言：善現，如是如是。那這邊呢，就講到說，就是佛陀呢，他跟這個須菩提尊者說呢，哦，你所說的呢，都是沒有錯的。什麼沒有錯呢？就是以這個身體來做譬喻嘛，就講說，一切呢，都是佛之法。為什麼一切都是佛法，都是佛之法呢？就是你講的沒有錯，因為一切呢，都是自性不成立的。為什麼一切都是自性不成立的呢？因為呢，就是我們的心呢，就是雖然說是沾染這些客塵，客塵的這些垢染，但因為呢，它是客塵，它既然是客塵呢，就表示說它是無自性。因為它是無自性的緣故呢，這些心之上的垢染，它才有辦法淨除。它如果是有自性的話呢，那這些垢染它就無法淨除。所以呢，我們才能夠知道說呢，一切的客塵呢，它都是能夠淨除的。為什麼能夠淨除呢？因為它無有自性的這個緣故。所以世尊呢，就跟善現說：哦，是的，是的，你講的呢是沒有錯的，如是，如是。 ད་ངས་འཇོག་ཅིག་བཤད་ནས་སྒྲུང་ཅིག་བཤད་ན་འགྲིག་གི་རེད་བ། དེ་གི་དཔེར་ན་རེད་བ། ག་རེ་དཔེར་ན་ངས་ཁྱེད་རང་ཚོ་ལ། དེ་ནས་ང་ཁ་སང་འདི་སྔོན་ལ་ཡང་རྡོ་རྗེ་གདན་ལ་ཕྱིན་པ་རེད། རྡ་རམ་ས་ལ་ཕྱིན། དེ་ནས་རྡོ་རྗེ་གདན་ལ་ཕྱིན། རྡོ་རྗེ་གདན་ནས་མར་ཡོང་པའི་སྐབས་སུ་ཨ་ནི་གནམ་གྲུ་ཞེ་པོ་དཀྲུགས་སོང་ང་། གནམ་གྲུ་དཔེ་དཀྲུགས་ནས་གནམ་གྲུ་དཔེ་དཀྲུགས་བྱས། ཨ་ནི་གནམ་གྲུ་དཀྲུགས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 ་ནས་ད་ངས་དེ་ཞེ་པོ་ཤེས་ཀྱི་ཡོད། ང་གནམ་གྲུ་དཀྲུགས་བྱས། ཨ་ནི་གནམ་གྲུ་དཀྲུགས་ནས་དཔེ་ཞེ་པོ་དཀྲུགས། ཨ་ནི་དཀྲུགས་པ་མ་ཚད་ཨ་ནི་ད་རྡོ་རྗེ་གདན་ནས་ཕལ་ཆེར་ག་རེ་དགོས་རེད། རྡོ་རྗེ་གདན་ནས་རེད། རྡོ་རྗེ་གདན་ནས་ཨ་ནི་ལྡི་ལི་བར་དུ་ཡོང་བྱས། ཨ་ནི་ལྡི་ལི་ནས་ཨ་ནི་སྦེང་ལོར་ཕེབས་དགོས་ཀྱི་ཡོད་རེད་བ། ཕེབས་དགོས་དུས་གནམ་གྲུ་དེ་ཕེབས་ཡོང་དུས་ཨ་ནི་སྦེང་ལོར་རྡོ་རྗེ་ག་ས་ལྡི་ལི་ནས་སྦེང་ལོར་ཕེབས་པའི་སྐབས་དུ་དེ་གནམ་གྲུ་དེ་ཞེ་པོ་དཀྲུགས་རེད། རྡོ་རྗེ་གདན་ནས་ལྡི་ལི་བར་དུ་གལ་ཆེ་མ་སོང་། ད་ལྡི་ལི་ནས་རྡོ་རྗེ་གདན་ལ་ཕེབས་ཡོང་དུས་ཆུ་ཚོད་དགོང་དག་ཆུ་ཚོད་ཕལ་ཆེར་ག་ཚོད་རེད་གོ། ལྔ་པ་དྲུག་པ་ཅིག་ལ་ཕེབས་ནས་ཆུ་ཚོད་བརྒྱད་པ་ཙམ་ལ་འབྱོར་དགོས་ཀྱི་ཡོད་རེད། ད་སྦེང་ལོར་ལ་འབྱོར་དགོས་ཀྱི་ཡོད་རེད། ད་གནམ་གྲུ་སྦེང་ལོར་ལ་ཕེབས་དུས་སླེབས་འགྲོ་བྱེད་དུས་གནམ་གྲུ་དཀྲུགས་དཀྲུགས་དང་མ་དཀྲུགས་དཀྲུགས་ནས་དཔེ་གནམ་གྲུ་དཔེ་ཞེ་པོ་ཅིག་དཀྲུགས་སོང་ང་། དེ་ནས་ཞེ་པོ་ ད་ཞེད་ཀྱི་རེད་བ། ད་མི་ཚང་མ་ཞེད་ནས་དཔེ་ཁྱོན་ནས་དངངས་སྐྲག་ཞེ་པོ་འདུག་བ། འདི་ཡང་མ་ཚད་ད་ངས་ད་ཞེ་པོ་ཤེས་མ་སོང་དེ་ག་ཡག་པོ་མཐོང་མ་སོང་དེ། ཁོང་ཚོ་ཁ་ཅིག་གིས་ཟེར་ན་གནམ་གྲུ་སྦེང་ལོར་ལ་མར་གནམ་ཐང་ལ་མར་འཁོར་ལོ་དེ་མར་བབས་ནས་ཨ་ནི་ཁོ་ཡར་འཕུར་སོང་ཟེར་གྱི་འདུག་མར་ཅིག་འཁོར་ལོ་དེ་མར་ཅིག་བབས་པའི་བཟོ་འདྲ་བོ་ཅིག་དེ་མར་ཅིག་བབས་ནས་ལམ་སང་ཡར་འཕུར་ནས་ཨ་ནི་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ་གང་འཚམ་བྱས་ནས་འཕུར་མ་ཐུབ་ནས་ཨ་ནི་དཔེར་ན་ལུང་པ་མངའ་སྡེ་ས་ཆ་གཞན་པ་ཅིག་ལ་འཕུར་སོང་ཨ། མ་དྷ་ར་སི་ག་རེ་ཟེར་ཧེ་དར་བཱད་ཟེར་མ་དྷ་ར་སི་རེད། མ་དྷ་ར་སི་ཟེར་ཡ་དེ་ལ་ཨ་ནི་བབས་ནས་ཨ་ནི་མ་དྷ་ར་སི་ལ་བབས་དུས་དེ་ནས་བབས་ནས་ཨ་ནི་མར་ཆུ་ཚོད་1་ཙམ་ག་རེ་ཟེར་བཀག་སོང་། ཨ་ནི་ཁོང་ཚོས་གནམ་གྲུ་ཁ་ལོ་བ་གིས་གསལ་བཤད་བྱས་ཤིང་། ཨ་ནི་གནམ་གྲུ་ཁ་ལོ་བ་དེ་གིས་གསལ་བཤད་བྱས་ནས་ཨ་ནི་དེ་འདྲའི་ག་རེ་ཟེར། ཨོ། ཨ་ནི་གནམ་གྲུ་གི་སྐྱོན་མ་རེད། ཨ་ནི་གནམ་གཤིས་དེ་གནམ་གྲུ་བབས་ཁ་ལ་ཁ་དེ་ལ་ཨ་ནི་ཆར་པ་བཏང་སེར་ར་བརྒྱབ་སྦེང་ལོར་ལ་དེ་འདྲས་བྱེད་དུས་ཨ་ནི་གནམ་གཤིས་དེ་དཔེ་འཁྲུག་བྱས་དེ་གི་སྐྱོན་རེད། ཨོ་ད་གནམ་གཤིས་ཡག་པོ་ཆགས་ཚར་སོང་ན་སྦེང་ལོར་གནམ་གཤིས་ཡག་པོ་ཆགས་པ་དང་ཨ་ནི་ལམ་སང་ཨ་ནི་ཁོ་ཚོ་ཚུར་ཡོང་གི་ཡིན་ཟེར། ཚུར་འཕུར་གི་ཡིན་ཟེར། ཨ་ནི་ཆུ་ཚོད་1་ཙམ་བྱས་ནས་རྗེས་ལ་སྦེང་ལོར་ལ་ཕེབས་དུས་ཆུ་ཚོད་12་ཕྱེད་ཀ་ཙམ་ཟིན་ཚར་རེད། དཔེ་ཕྱི་པོ་ཞེ་པོ་ཆགས་སོང་ཨ། ཨ་ནི་གནམ་གྲུ་མར་ཞིག་བྱས་ཙང་ད་དེའི་སྐབས་སུ་ངས་ད་ལྟ་བརྗོད་བྱ་གཙོ་བོ་དེ་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ངས་དེ་དུས་ག་རེ་རེད་ཟེར་ན་གནམ་གྲུ་ཕུད་ནས་དཔེ་དངངས་སྐྲག་ད་དཔེ་ནས་དཔེ་དཀྲུག་དཀྲུག་ཞེ་པོ་ཅིག་བཏང་ཡོང་དུས། ཨ་ནི་དཀྲུག་དཀྲུག་བཏང་ཡོང་དུས། ད་གཟུངས་སྔགས་བསགས་ནས་སྔགས་བསགས་ཁ་བྱེད་རོགས། སྔགས་བསགས་ཡོང་དུས་སྔགས་གཅིག་ལས་གཅིག་མང་བ་ལྷ་གཅིག་ལས་གཅིག་མང་བ་ཡོད་རེད་བ། ལྷ་འདི་ལས་ད་ལྷ་འདི་གཅིག་འདི་སྔགས་བསགས་ནས་ལྷ་འདི་ལ་སྐྱབས་བཅོལ་ནས་ལྷ་འདི་ལས་འདི་ཆེ་ཡ་ཡོད་རེད་ཟེར། ནུས་པ་ཆེ་ཡ་ཡོད་རེད་ཟེར། འདི་བསགས་ཡ་འདི་ལས་འདི་ནུས་པ་ཆེ་ཡ་ཡོང་གི་མི་འདུག་བ། ད་གང་འཚམ་ཅིག་ནས་འདི་ཕར་བཞག་བྱས་ལམ་རིམ་ནང་ལ་ལམ་རིམ་འདི་ཡར་ཁ་ཕྱེ་ནས་ལམ་རིམ་ནང་གི་ལས་འབྲས་འདི་བསམ་བློ་གང་ཐུབ་ཐུབ་ཅིག་བཏང་ང་ཐུབ་བཏང་ཡིན་པ། ད་ལམ་རིམ་བསམ་བློ་བཏང་ཡོང་དུས་ལམ་རིམ་འདི་གི་བསམ་བློ་བཏང་ཡོང་དུས་ད། ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ་རེད་ཟེར། ད་ཚེ་རབས་སྔ་མའི་གི་ལས་ག་རེ་བསགས་ནས་འདི་གི་ཕངས་ནས་འགྲོ་ཡ་རེད་མ་གཏོགས་ཐབས་ཤེས་ཡོད་མ་རེད་བསམ་བློ་བཏང་བཞག་དུས་ཁོ་དཔེ་འཇིགས་སྣང་དང་དངངས་སྐྲག་འདི་ཁོ་རང་བཞིན་གྱིས་ཁོ་དཔེ་དེ་ཁོ་མེད་པ་བཟོས་འགྲོ་གི་འདུག་བ། ཅིག་བྱས་ཙང་ད་འདི་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ལབ་དུས། ཁོ་བློ་དེ་འཇིགས་སྣང་དང་དངངས་སྐྲག་དེ་ཅིག་བྲལ་འདོད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ། ཁོ་ཚེ་རབས་སྔོན་མའི་གི་ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ་རེད། ལས་ཡོད་ན་ཁོ་བསྡད་ཀྱི་རེད། ལས་མེད་ན་བསྡད་ཀྱི་མ་རེད་བསམ་བློ་བཏང་བཞག་དུས་ཁོ་ཏག་ཏག་ཁོ་གཉིས་འགལ་བ་ཆགས་འགྲོ་གི་འདུག་བ། འགལ་བ་ཆགས་འགྲོ་དུས་ཁོ་ཚ་གྲང་ནང་བཞིན་ཚ་རེག་སྟོབས་ཆེན་པོ་ཡོད་ན་གྲང་རེག་རང་བཞིན་མེད་པ་ཉམས་འགྲོ་གི་རེད། གྲང་རེག་སྟོབས་ཆེན་མེད་ན་ཚ་རེག་རང་བཞིན་མེད་པ་ཉམས་འགྲོ་གི་རེད་བ། ཨོ་དེ་ནང་བཞིན་དེ་གི་དཔེ་ཅིག་གི་སེམས་ནང་ལ་འཇིགས་སྣང་དང་དངངས་སྐྲག་དེ་མེད་པ་ཆགས་ཐུབ་ཀྱི་འདུག་བ། བྱས་ཙང་ལས་འབྲས་ཟེར་ཁ་ཐུག་ཁ་ཐུག་དེ་ཨོ་ད་དེ་འདྲའི་གི་ཁོ་ཅིག་བློ་འགལ་ཟླ་ཏག་ཏག་འགྲོ་གི་ཡོད་ན་ཁོ་ཕན་ཐོགས་ཡོད་པ་ཡིན་ས་རེད། 那在这边呢，就是跟大家分享，就是一段呢，就是仁波切他自己的这个经历。那仁波切前一段时间呢，就是先去达隆萨拉，然后去完达隆萨拉之后呢，然后就去菩提伽耶，去金刚座。那去菩提伽耶之后呢，就是要回南印度的时候呢，那从金刚座到德里嘛，从菩提伽耶到德里，然后德里呢再回班加罗尔。那菩提伽耶到德里这一段呢，就是没什么问题。那从德里呢，就是飞班加罗尔的这一段呢，那就是飞机呢，就是在空中就是颠簸的非常的这个厉害。那一开始呢，就是以航班来说，就是下午五六点，就是下午五六点起飞，那应该就是晚上大概8点左右呢，会到这个班加罗尔。但是呢，就是在飞行的这个过程中呢，那飞机就是颠得非常的这个厉害，那大家就很害怕嘛，整个飞机上人都很害怕。那这时候就有人开始在那边讲说，哦，他看到这个飞机呢，就是要下降呢，就是要到班加罗尔下降的时候，那个好像一个轮子呢，就是跑出去了，就是飞机的轮子跑出去。反正就越讲呢，大家越害怕这样。但是呢，后来就是没有在班加罗尔就是停下来，那反而呢，就是又往其他的地方飞，然后后来就飞到这个曼德拉斯，然后到曼德拉斯的时候呢，就是大概又停了大概1个小时左右的时间。那这时候呢，机长呢，他就做这个说明，他就跟大家说呢，就是哦，这个不是飞机的问题，那最主要呢是因为班加罗尔那边气候不佳，就是在下雨，然后又下冰雹，所以不适合就是下降，所以他们才会跑到这个曼德拉斯去这样。那就是机长出来做说明，所以最后就是到班加罗下机的时候，本来是预计8点会到嘛，那等到他们下机的时候，都已经超过12点半了，就是拖延了很长的这个时间。那我们今天最主要讲这个呢，就是说，那时候在飞机上面嘛，在高空的时候呢，然后飞机又颠簸得很厉害，然后就很害怕，然后就开始呢，就开始持咒。然后在持咒的时候呢，内心就想很多，就啊，我念这个咒，然后就想一想，念另外一个咒呢，说不定它的这个加持更大。然后想一想，哦，另外一个本尊的威力呢，好像更强，然后又换其他的咒。然后念到后面呢，就发现，诶，这样子念呢，好像内心也没有很安定，就是只是在想说要换哪一个咒。后来想一想呢，那还是把广论拿出来。那广论拿出来之后呢，就开始看这个业果的这部分，然后边看呢，就是边思维。那我就想要说啊，广论里面就讲了嘛，就是业未造不遇，已造不失。那这个时候呢，就去思维到说啊，如果我过去世呢有造这个业的话呢，那真的遇到什么事情我也跑不掉。我要是没有造这个业的话呢，那我有什么好害怕的？想着想的时候呢，内心的这种恐惧跟怖畏呢，它就消失了。所以要讲的呢，就是说内心为什么会升起害怕跟怖畏呢？那我们会害怕跟怖畏的时候，那你去思维广论的这个道理的时候，你想到说，哦，业未造不遇，那我真的没有过去世没有造过这个业的时候，那我今天我是一定是不会遇到的嘛。那如果我过去是有造这个业，我再怎样害怕，再怎么样去恐怖，那我还是会遇得到。那心里面有这种正念提起来的时候呢，你这种怖畏呢，它立刻就是消失。所以就像是经典里面讲的，我们内心的这种思维呢，就是像冷热一样，就是你的思维呢是要能够去对治你的烦恼。它就像冷热一样，当你的热的力量越强的时候呢，冷的力量它自然就会消失。冷的力量越强的时候呢，热的力量就会消失。所以你的思维呢，能够去和你的烦恼呢，刚好是思维的角度刚好是正相违的时候呢，那它就一定对你的内心呢会有所帮助。 ཨོ་དེ་རེད། ཨ་ནི་ཨོ་བྱས་ཙང་ད་དེ་འདྲ་རེད། བྱས་ཙང་ངེད་ཀྱི་འཁྲིས་ལ་གནམ་གྲུ་ནང་ལ་ཡོད་མཁན་དེ་ཚོ་གང་ག་གི་འཁྲིས་ལ་བསྡད་མཁན་རྒྱ་གར་གྱི་ཨ་ཅག་ཞིག་འདུག་ཨིན་དུ་དེ། ཨ་ཅག་འདི་གིས་ག་རེ་ལབ་ཀྱི་འདུག་ཟེར་ན། ངའི་འཁྲིས་ལ་བསྡད་མཁན་དེ་ལ་ཡ། གུ་རུ་ཇི་ལ་ང་ལ་སྐྱབས་བཅོལ་རོགས་བྱེད་ཟེར། ང་ལ་ཡ་ཨ་ནི་གསོལ་བ་བཏབ་རོགས་བྱེད། སྐྱབས་བཅོལ་རོགས་བྱེད་ཟེར་ལབ་ཀྱི་འདུག་ང་སེམས་འདིའི་ནང་ལོགས་ནས་གད་མོ་ཤོར། ཁོས་ང་ལ་ཚུར་གུ་རུ་ཇི་ལ་སྐྱབས་བཅོལ་རོགས་བྱེད་ལབ་ར། གུ་རུ་ཇི་ཟེར་ན་བླ་མ་ཟེར་གྱི་ཡོད་རེད་བ། ད་ང་ལ་སྐྱབས་བཅོལ་རོགས་བྱེད་ཟེར་གྱི་ཡོད་རེད། སྔོན་ལ་ཁོས་ང་རང་སྐྱབས་བཅོལ་ཡ་ཕར་བཞག་ང་རང་རང་མགོ་མ་ཐོན་ནས་བསྡད་ཡོད་རེད་བ། ཨ་ནི་སེམས་གཏིང་ནས་གད་མོ་ཤོར་སོང་། ཨ་ཙི་སྙིང་རྗེ་བསམ་བསམ་འདྲ་བོ་ཅིག་ཨ་ནི་མོ་ནང་པ་མ་རེད་ད། ཅིག་ཕྱི་རོལ་པ་ཅིག་རེད་དེ། ད་ང་ཚོ་དུག་ལོག་དམར་པོ་ཅིག་གྱོན་བསྡད་དུས་འདི་གིས་དཔེ་མི་སྲིད་པའི་ད་ཡིད་ཆེས་དང་ཞེ་པོ་ཅིག་ཡོད་དུས། ད་འདི་གིས་དཔེ་ཞེ་པོ་ཅིག་སྐྱབས་ཀྱི་རེད་བསམ་བསམ་འདྲ་བོ་དྲན་ཡིན་ས་རེད་བ། ཨོ་དེ་འདྲའི་གི་ཐོག་ནས་ད་ཁོ་གི་བསམ་སོང་། ཁོ་རང་གིས་ང་རང་རང་མགོ་མ་ཐོན་པ་ཁོས་ངས་ཁོ་ག་འདྲས་སྐྱབས་དགོས་རེད་བསམ་བསམ་འདྲ་བོ་སེམས་ནང་གད་མོ་ཤོར་སོང་། ཨོ་བྱས་ཙང་དེ་འདྲས་རེད། བྱས་ཙང་ད་ད་ལྟ་ཡང་ངས་ག་རེ་རེད་ཟེར་ན། དཀའ་ངལ་དེ་འཕྲད་པའི་གནས་སྐབས་སུ་གང་ལ་གང་ཡིན་ཁོ་གི་ཏག་ཏག་དེ་གཉེན་པོ་དེ་ཇུས་ཤེས་པ་བྱེད་དགོས་ཀྱི་འདུག་ཨ། ད་སྟོང་པ་ཉིད་འདྲ་པོ་ཅིག་དགོས་ན་ང་ཚོ་སྟོང་པ་ཉིད་སྒོམ་གྱི་ཡོད་ཟེར་ལབ། ཨ་ནི་ཁོང་ཁྲོ་གི་སྟོང་པ་ཉིད་ཀྱི་ཁོང་ཁྲོ་གི་གཉེན་པོ་འགྲོ་སྟངས་དེ་ས་ད་གིན་ནས་བསམ་བློ་བཏང་སྟངས་དེ་ཏག་ཏག་ཅིག་ར་མ་འཕྲོད་ན། བརྟག་དཔྱད་བྱེད་མ་ཐུབ་ན། ཨ་ནི་ཁོ་སྟོང་པ་ཉིད་སྒོམ་གྱི་ཡོད་བསམ་པ་མ་གཏོགས། དེའི་གི་ཁོང་ཁྲོ་ལ་གཉེན་པོ་ག་འདྲས་སེ་འགྲོ་གི་འདུག་རང་རྒྱུད་ཀྱི་ཏག་ཏག་ཁོང་ཁྲོ་གི་སྣང་ཚུལ་དེ་ཤུགས་ཆུང་རུ་ག་འདྲས་སེ་བཏང་དགོས་འདུག་དེ་ཁྱོན་ནས་བསམ་བློ་མ་བཏང་ན་ཨ་ནི་ང་ཚོ་ལ་ཕན་ཐོགས་ཀྱི་མེད་ཡིན་ས། འོ་བྱས་ཙང་ད་དེ་འདྲ་པོ་རེད། རེད་བ། འོ་དེ་འདྲ་ཡིན་དུས་ང་རང་ཚོ་གི་བླ་མ་ལ་དད་པ་ཆུང་རུ་འགྲོ་གི་འདུག་ན། བཤེས་གཉེན་དེ་ཚོའི་བསམ་བློ་དང་ད་སོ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 ་ལ། དེ་ག་ནང་བཞིན་ཆོས་ལ་ཡ་དད་པ་ཆུང་རུ་འགྲོ་གི་འདུག་བསམ་སོང་ན་སྐྱབས་འགྲོ་བསམ་བློ་བཏང་། དེ་ནས་ཡང་ཆོས་བྱེད་འདོད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་དྲག་མི་འདུག་བསམ་པ་ཡིན་ན། ཨ་ནི་ཡང་མི་རྟག་པ་བསམ་བློ་བཏང་། ད་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པ་དང་དེ་འདྲས་འཕྲད་པའི་སྐབས་སུ་ཨ་ནི་ལས་འབྲས་བསམ་བློ་བཏང་། འདུག་བྱེད་དུས་ཨ་ནི་སྟོང་པ་ཡང་ཅིག་ཁོང་ཁྲོ་འདྲ་བོ་ཞེ་པོ་ཅིག་ཤུགས་ལ་བསམ་དུས་ཡང་སྟོང་པ་ཉིད་བསམ་བློ་བཏང་ནས། འོ་འདུག་བྱེད་དུས་ཁོས་ཏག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 ་ཅིག་གི་ཁོར་ན་ཚ་དང་ན་ཚ་དེ་གི་སྨན་གཉིས་དེ་ཏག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 ་སྦྱར་ཐུབ་པ་ཅིག་ར་འཕྲོད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ང་ཚོ་བསམ་བློ་བཏང་སྟངས་ཆོས་ཉམས་ལེན་བྱེད་སྟངས་དེ། གཞན་ང་ཚོ་ག་རེ་རེད་ཟེར་ན། དཔེ་དེ་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་སུ་བཤེས་གཉེན་དེ་ཚོའི་བསམ་བློ་དང་། དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་སུ་ཨ་ནི་ཅིག་ག་རེ་ཟེར་མི་རྟག་པ་བསམ་བློ་བཏང་ཡ་ལ་སོགས་པ་དང་། ཨ་ནི་ཆོས་ལ་དད་པ་ཞེ་དྲག་ཉམས་བསྡད་ཡོད་ན། དེང་སང་ཆོས་ལ་ཞེན་པ་ཅིག་ཉམས་བསྡད་ཡོད་པ་ཡིན་ན། ཨ་ནི་ཁོ་མི་རྟག་པ་བསམ་བློ་མ་བཏང་བ་ཅིག་ཡང་གཞན་པ་ཅིག་བསམ་བློ་བཏང་བསྡད་པ་ལས། ཁོ་ཁ་ཐུག་ཁ་ཐུག་ལས་དང་པོ་བ་འདྲ་པོ་ཅིག་ད་ང་དང་ང་འདྲ་པོ་ཟེར་གྱི་ཡོད། ད་ང་དང་ང་འདྲ་པོ་ཅིག་ལ་འདི་དཔེ་ཕན་ཐོགས་ཆེ་ཡ་འདུག་བླ་མ་ལ་དད་པ་ཆུང་རུ་འགྲོ་གི་འདུག་བསམ་ན་བཤེས་གཉེན་བསྟེན་ཚུལ་གྱི་བསམ་བློ་བཏང་། ད་ཅིག་ཆོས་ལ་དད་པ་དེ་འདྲའི་འདི་ག་ཟེར་གི་ཡང་ཤེད་ཤུགས་ཆེན་པོ་ཅིག་སྔོན་མ་ཡོད་པ་ཡིན་ན་ད་ལྟ་ཏོག་ཙམ་ཉམས་འདུག་བསམ་ན་སྐྱབས་འགྲོ་བསམ་བློ་བཏང་། ཡང་གཅིག་ཆོས་བྱེད་འདོད་ཀྱི་བསམ་བློ་དེ་ཞེ་པོ་ཅིག་མེད་ན་མི་རྟག་པ་བསམ་བློ་བཏང་། ད་ཡང་ནང་བཞིན་དཀའ་ངལ་གཅིག་གྲ་མ་འགྲིག་པ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་ན་ཁོ་དེ་ལས་འབྲས་བསམ་བློ་བཏང་འདུག་བྱས་ན་ཨ་ནི་ཁོ་ཏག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 ་ལམ་རིམ་ནང་ནས་སྟོན་ཆོག་ཆོག་ཅིག་ག་རེ་དགོས་ཀྱི་ཡོད་ནས་ཇ་དགོས་ཀྱི་ཡོད་ན་པ་ཏི་བདག་པོ་རྒྱབ། པ་ཏི་ལེན། འོ་མ་ལེན། ཐུག་པ་དགོས་ཀྱི་ཡོད་ན་ཐུག་པ་བསྐོལ་ཡག་གི་ཨ་ནི་སྣོད་སྣོད་ཆས་དེ་ལེན་དགོས་རེད་བ། དེ་ལེན་དགོས་རེད་མ་གཏོགས་ཇ་བསྐོལ་གྱི་ཡིན་ཟེར་ལ་ཐུག་པའི་གི་རྒྱུ་ཆ་དེ་ཅ་ལག་དེ་འཁྱེར་ནས་ཡོང་ན་འགྲིག་མ་རེད་བ། དེ་ཏག་ཏག་ར་འཕྲོད་ཀྱི་མ་རེད་བ། འོ་དེ་དང་འདི་འདྲ་བོ་ཅིག་སོ་སོ་ལས་དང་པོ་བ་འདྲ་བོ་ཅིག་ད་ང་ཚོ་དབང་པོ་རྟུལ་པོ་རེད་བ། ང་དབང་པོ་རྟུལ་པོ་ཡིན་ཙང་དེ་འདྲའི་བསམ་བློ་བཏང་ན་ཨ་ནི་ཕན་ཐོགས་ཡོད་པའི་བཟོ་འདྲ་འདྲ་བོ་འདུག་བྱས་ཙང་ད་ད་ལྟ་སྟོང་པ་ཉིད་བསམ་བློ་སྒོམ་པ་འདི་གི་བསམ་བློ་བཏང་སྟངས་འདི་གི་ཐོག་ནས་འོ་དེ་འདྲས་ཅིག་བསམ་བློ་བཏང་ཡ་མེད་འགྲོ་བསམ་ནས་དྲན་གྱི་འདུག། 那在飞机上的时候呢，那就是飞机颠簸很厉害嘛。那我旁边呢，就是坐着一位印度的这个女士，印度一个大姐。然后呢，她在我旁边，然后她也非常的害怕，所以呢，她就跟我说呢，Guruji，就是请你救护我。Guruji就是喇嘛的意思，就是为什么他们穿的藏服嘛。所以呢，虽然说那个印度的那个女士呢，她并不是佛教徒，但是就是因为我看到他们穿僧服的样子，她就说：“哦，Guruji，请你救护我。”这样。然后仁波切听到的时候呢，仁波切就说他心里其实也很想笑，就想说：“我到底要怎么救护你？我自己都救不了我自己了，我怎么去救护你呢？”不过就是因为他们看到这些穿僧服的人呢，所以他们自然会升起这个信心。那所以呢，我们要讲的呢，就是说，其实我们在观修任何法类的时候呢，像是我们在观修空性的时候，那我们所观修的空性呢，它就要能够对治我们的这个烦恼，对治我们的嗔心，让我们的心绪当中呢，就是心绪中的这个嗔心呢，或是烦恼，它能够变弱。不然呢，就只是说自己嘴巴呢在说修空性之外呢，那实际上呢，它是对于调伏我们内心的烦恼呢，没有任何的这个帮助。那不仅于此，就像是说，哦，我们平常可以观察自己嘛。如果说发现呢，我们对于善知识的信心呢变弱的时候，那这时候我们就去修习这个依止善知识。那要是说我们对法的信心变弱的时候呢，这个时候就去修皈依。那发现说自己这段时间呢，就是不想修法、不想学法的时候呢，那就去思维无常。那或者说自己感到非常痛苦、难以忍受的这种痛苦产生的时候呢，这个时候就去思维业果。那发现说烦恼炽盛的时候呢，就去思维空性。就是每一种法类呢，它在对治这些烦恼的时候呢，就像是针对这些烦恼的药一样。不然呢，我们在内心呢，就是你要找得到说，哦，我现在升起这一种烦恼，或是我内心相状是这个样子的时候呢，我该用哪一些法类来说对治呢？这个是我们要去清楚的。不然呢，就是哦，我现在觉得很痛苦，然后呢，我去修这个依止善知识，或者说我现在觉得很痛苦，我去观修无常的时候呢，虽然说不是没有帮助，但是它的帮助呢，不会像说你去思维业果的时候呢这么直接。所以这些每一种法类呢，就像是我们针对不同烦恼的这个药一样。那当然，这个是指说对于像我一样的这种初修行者，因为我们是一开始修行的时候呢，我们不可能说透过一种法类，它就能够去对治所有的这个烦恼。就像是呢，我现在想要喝茶的时候呢，那我当然是去准备茶叶，去准备牛奶，那我才能够去煮这个奶茶来喝嘛。那我要去吃面的时候呢，我当然是去准备菜啊、面粉这一些东西，我才能够吃面嘛。不可能说我现在要喝茶，但是呢，我去准备呢，就是我要吃面的这些材料，去备菜这些，那我们还是喝不到茶。所以对于我们这些初修行者来说呢，就是我们要很清楚，就是说，哦，当我对善知识信心低落的时候呢，那我就针对就是依止善知识这一部分呢去做观修。我发现我对于法的信心变弱的时候呢，那我就是针对皈依去修。那我发现不想学法，那我就是针对无常去做修行。发现很痛苦的时候呢，就是修业果。这些呢，就像是我们对治烦恼的这个药。那这个对于说我们初修行者来说呢，是非常重要，而且也是非常有帮助的。 འོ་ད་དེ་འདྲས་ཅིག་རེད། ད་ངས་དེ་འདྲས་ཅིག་བསམ་བློ་བཏང་གི། འོ་དེ་འདྲས་ཅིག་རེད། ད་དེ་དེ་བཞིན་ནོ། དེ་དེ་བཞིན་ཏེ། འོ་ད་དེ་འདྲས་ཅིག་རེད། རེད་བ། འོ་དེ་འདྲས་ཅིག་རེད། འོ་དེ་འདྲས་ཅིག་རེད་ད། འོ་དེ་འདྲས་ཅིག་རེད། ད་དེ་འདྲས་ཅིག་རེད། ད་མང་པོ་མ་བཤད། འོ་དེ་འདྲས་ཅིག་རེད། ད་དེ་དེ་བཞིན་ཏེ་བྱང་སེམས་ཀྱི་བྱང་ཆུབ་སེམས་དཔའ་གང་འདི་སྐད་དུ་བདག་གིས་སེམས་ཅན་རྣམས་ཡོངས་སུ་མྱ་ངན་ལས་འདའོ་ཞེས་ཟེར་ན་ཟེར་གོ། བྱས་ཙང་ད་ སེམས་ཅན་རྣམས་ཡོངས་སུ་མྱ་ངན་ལས་བདག་གིས་ཟེར་དུས་ཨ་ནི་བདག་གིས་ཨ་ནི་དོན་དམ་པར་ཟེར་དགོས་རེད། དོན་དམ་པར་སེམས་ཅན་བདེན་པར་གྲུབ་པའི་གི་སྒོ་ནས་ཨ་ནི་སེམས་ཅན་རྣམས་ཡོངས་སུ་མྱ་ངན་ལས་འདའ་བ་སངས་རྒྱས་ཡ་ཡོད་རེད་པས་ལབ་ན། ད་སངས་རྒྱས་ཀྱི་ཆོས་ལབ་དུས་སངས་རྒྱས་ཀྱི་སྐུ་འགྱུར་རུང་ཅིག་གི་ངོ་བོ་སྟེང་ནས་བཞག་པ་རེད་བ། ད་དེ་བཞག་ཡོང་དུས་དེ་འདྲའི་གི་སེམས་ཅན་རྣམས་ཡོངས་སུ་མྱ་ངན་ལས་འདའ་ཡ་གི་འདའ་ཡ་བདེན་པར་དོན་དམ་པར་རང་སངས་རྒྱས་ཀྱི་ཡོངས་སུ་མྱ་ངན་ལས་འདའ་ཡ་སངས་རྒྱས་ཀྱི་སྐུར་འགྱུར་ཡ་ཡོད་རེད་པས་ལབ་ན། དེ་དོན་དམ་པའི་བྱང་ཆུབ་སེམས་དཔའ་ཞེས་མི་བྱའོ། ད་དེ་འདྲའི་བསམ་བློ་བཏང་པ་ཡིན་ན། བདེན་པར་གྲུབ་པའི་སྒོ་ནས་སེམས་ཅན་རྣམས་ཡོངས་སུ་མྱ་ངན་ལས་འདའ་བ་དང་སངས་རྒྱས་ཀྱི་སྐུ་སངས་རྒྱས་ཐོབ་པ་དང་སངས་རྒྱས་ཀྱི་སྐུ་འགྱུར་ཡག་གི་བསམ་བློ་བཏང་ན། དེ་འདྲའི་གི་བསམ་མཁན་གྱི་གང་ཟག་དེ་ལ་ཨ་ནི་དོན་དམ་པའི་བྱང་ཆུབ་སེམས་དཔའ། ད་སྟོང་པ་ཉིད་རྟོགས་པའི་བྱང་ཆུབ་སེམས་དཔའ་ཟེར་ནས་རྩ་བ་ཉིད་ནས་ལབ་གི་མ་རེད། འོ་དེ་ལབ་གི་ཡོད་རེད། 那所以呢，就是刚讲到呢，就是第53页，就是第一段，就是佛言：善现，善现，如是如是。若诸菩萨作如是言，我当灭度无量有情，是则不应说名菩萨。也就是说呢，如果呢这个菩萨呢，他说呢，就是哦，我要度脱无量的这个有情，然后让他能够获得这个涅槃的时候，那这边所讲的呢，如是言的这个我当灭度无量有情呢，那讲说就是我要度的这个呢，如果这个菩萨说我要度的这个有情呢，他要是胜义的有情的话呢，那就表示说呢，他则不应说名为是胜义菩萨。因为我们刚刚就解释到，为什么称之说一切法都是佛之法呢？就是说众生呢，就是透过修学这些，能够透过修学空性呢，能够让心绪当中的烦恼灭除，堪为成佛之法，所以称之为叫做佛之法嘛。所以这个时候呢，如果菩萨说呢，我当灭度呢，就是我要帮助呢，就是有情能够获得涅槃呢。那这个他讲的有情呢，是说我当帮助胜义有情呢获得涅槃的话呢，是则不应说名为菩萨。那这个菩萨呢，就是指他就不应该说他是这个胜义菩萨。那我们之前就解释过，胜义菩萨只是说就不应该说他是通达空性的这个菩萨。 ཨོ་ད་དེ་དེ་ཅིའི་ཕྱིར་ཞེ་ན། ག་རེ་བྱས་ནས་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན་ཟེར་གྱི་ཡོད་རེད། ག་རེ་བྱས་ནས་ཟེར་གྱི་ཡོད་ཟེར་ན། དོན་དམ་པའི་བྱང་ཆུབ་སེམས་དཔའ་ལབ་ཀྱི་མ་རེད། དེ་ཅིའི་ཞེ་ན། རབ་འབྱོར་བྱང་ཆུབ་སེམས་དཔའ་ཞེས་བྱ་བའི་ཆོས་དེ་གང་ཡང་ཡོད་སྙམ་ན་ཟེར་དུས། རབ་འབྱོར་བྱང་ཆུབ་སེམས་དཔའ་གང་བྱང་ཆུབ་སེམས་དཔའ་ཞེས་བྱ་བའི་གི་ཨ་ནི་ཉམས་སུ་ལེན་བྱེད་ཀྱི་ཆོས་དེ་དག་དོན་དམ་པར་ཡོད་རེད་པས་ཟེར་དྲིས་ན་ཟེར་དགོས། ཆོས་དེ་གང་ཡང་ཡོད་སྙམ་ན་ཟེར་དུས་དོན་དམ་པར་ཨ་ནི་ཆོས་དེ་བྱང་ཆུབ་སེམས་དཔའ་ཞེས་བྱ་བའི་ཉམས་སུ་བླང་བྱེད་ཀྱི་ཆོས་དེ་དག་ཡོད་རེད་པས་ཟེར་ན། ཡོད་སྙམ་ན་རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་ནི་མ་ལགས་སོ་ཟེར་དུས་ཡོད་མ་རེད། བྱང་ཆུབ་སེམས་དཔའ་རབ་འབྱོར་བྱང་ཆུབ་སེམས་དཔའ་གི་ཉམས་སུ་བླང་བྱའི་ཆོས་དེ་དག་དོན་དམ་པར་ཡོད་མ་རེད། འོ་ད་འདི་གསུང་གི་ཡོད་རེད། མ་ལགས་སོ། 那接下来呢，就是想要说何以故？为什么说没有办法称他为这个胜义菩萨呢？为什么不会把他称之为胜义菩萨呢？那善现颇有少法名菩萨否？那这个就是如果我们把这个鸠摩罗什大师的翻译呢，就是反过来看的话，会比较容易了解。就是须菩提呢，就是法实有名为菩萨。那这个法呢，就是是否有这个法呢？它是这个胜义成立的呢？就是也就是说，这句话其实要讲，就是菩萨呢，他所修的这个法呢，是否有是胜义的这一分呢？那后面呢，就是下一句就是善现答言，就是佛也，世尊，无有少法名为菩萨。那其实从藏文它是倒过来，就是菩萨呢，他所修的法呢是没有任何的这个胜义，无有任何的这个胜义。 ཨོ་ད་དེ་རེད། རབ་འབྱོར་གསོལ་བཅོམ་ལྡན་མ་ལགས། ད་རྒྱུ་མཚན་ག་རེ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར། དེ་བས་ན་དེ་བཞིན་གཤེགས་པས་ཀྱི་ཆོས་ཐམས་ཅད་ནི་སེམས་ཅན་མེད་པ། སྲོག་མེད་པ། གང་ཟག་མེད་པའོ་ཞེས་གསུངས་སོ། ཨོ་ད་དེ་རེད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར། དེ་བས་ན་དེ་བཞིན་གཤེགས་པའི་གི་ཆོས་ཐམས་ཅད་ཟེར་དུས་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དང་རྣམ་བྱང་ཕྱོགས་ཀྱི་ཆོས་ག་འདྲ་ཅིག་ཡིན་ན་ཡང་དེ་སེམས་ཅན་མེད་པ་ཟེར་དུས་གང་ཟག་ཏུ་མེད་པ། དོན་དམ་པར་གང་ཟག་བདག་ཏུ་གྲུབ་པ་ཡོད་མ་རེད། སྲོག་མེད་པ། དོན་དམ་པར་སྲོག་གང་ཟག་གི་ལོངས་སྤྱོད་བྱར་ཡོད་མ་རེད། དོན་དམ་པར་ཨ་ནི་སེམས་ཅན་གྱི་ལོངས་སྤྱོད་བྱར་ཡོད་མ་རེད། དོན་དམ་པར་སྲོག་ལྡན་གྱི་གང་ཟག་གི་ལོངས་སྤྱོད་བྱར་ཡོད་མ་རེད། དོན་དམ་པར་གང་ཟག་གི་བདག་ཏུ་གྲུབ་ཀྱི་མ་རེད། གང་ཟག་མེད་པའོ་ཞེས་གསུངས་སོ། འོ་ད་འདི་གསུང་གི་ཡོད་རེད། སེམས་ཅན་མེད་པ་སྲོག་མེད་པ་གང་ཟག་མེད་པ་ཟེར་ཡ་དེ་གིས་གཙོ་བོ་གང་ཟག་གི་བདག་ཏུ་མ་གྲུབ་པ་བསྟན་གྱི་ཡོད་རེད། གང་ཟག་གི་བདག་ཏུ་གྲུབ་པའི་སེམས་ཅན་དང་སྲོག་དང་གང་ཟག་དང་ག་རེ་ཡིན་ནའི་ཡོད་མ་རེད་གསུང་གི་ཡོད་རེད། 那所以呢，接下来看到第50页的第1段，那就是是故如来说，一切法无有有情，无有命者，那无有士夫，无有补特伽罗等。那也就是说呢，就是一切的这个佛法呢，佛之法呢，就是一切法呢，那它都有。那这个一切法就是包含的，就是烦恼品的法类，那还有就是白净品的这些法类呢，那无论是哪一种呢，它都是无有有情。那这讲说就是补特伽罗有我的这个观念，它都是不会有所谓的这个有我，就是无论是有情，或者说命者、士夫等等呢，它都是无我的。 བྱས་ཙང་ད་འདི་སྤྱིར་བཏང་ཤེར་ཕྱིན་གྱི་མདོ་ཡི་ནང་ལ། ཤེར་ཕྱིན་གྱི་མདོ་ཡི་ནང་ལ་གང་ཟག་གི་བདག་མེད་ཟེར་ཡ་དང་། ཨ་ནི་ཆོས་ཀྱི་བདག་མེད་ཟེར་ཡ་གི་ཚིག་གི་ཐ་སྙད་དངོས་སུ་གསུངས་པ་དེ་འདྲའི་ཉུང་ད་གསལ་ཁ་དེ་འདྲའི་ཡོད་ས་མ་རེད། ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་ཡ་དེ་ཚིག་དངོས་སུ། ཡིན་ན་ཡང་ཤེར་ཕྱིན་གྱི་མདོ་ཡི་ནང་ལ་ཨ་ནི་སྟོང་པ་ཉིད་བསྟན་ཡོང་དུས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་བསྟན་སྟངས་དེ་ག་འདྲས་བསྟན་གྱི་ཡོད་རེད་ཟེར་ན། དཔེར་ན་གང་ཟག་གི་བདག་མེད་ཀྱི་ཐ་སྙད་བསྟན་སྟངས་དེ་གང་ཟག་དང་སེམས་ཅན་དང་སྲོག་དང་གང་ཟག་དེ་དག་ཨ་ནི་རང་བཞིན་གྱིས་གྲུབ་ཀྱི་མ་རེད་ཟེར་བ་ཡིན་དུས་དེ་གི་གང་ཟག་གི་བདག་མེད་ལ་གོ་དགོས་ཀྱི་ཡོད་རེད། ད་དེ་ག་ནང་བཞིན་ཨ་ནི་ཅིག་གང་ཟག་མ་ཡིན་པའི་ཆོས་ཕུང་སོགས་ཀྱི་ཆོས་གཞན་རྣམས་ཨ་ནི་རང་བཞིན་གྱིས་མ་གྲུབ་པ། དཔེར་ན་ད་ང་ཚོ་ག་རེ་ཟེར་དགོས་རེད། དངོས་པོ་སྟོང་པ་ཉིད་དང་མཚན་མ་མེད་པ་དང་སྨོན་པ་མེད་པ་དང་མངོན་པར་འདུ་བྱེད་པ་མེད་པ་དང་སྐྱེ་བ་མེད་པ་དང་མ་སྐྱེས་པ་དང་མ་འགགས་པ་དང་དེ་འདྲའི་གསུང་ཡག་གི་ཚིག་དེ་ཚོ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། ཆོས་ཀྱི་བདག་མེད་གང་ཟག་ལ་མ་ཡིན་པའི་གི་ཕུང་སོགས་ཀྱི་ཆོས་གཞན་ཐ་སྙད་དེ་འདྲའི་བཏགས་མིང་སྨོས་ནས་ཨ་ནི་དེ་དག་རང་བཞིན་གྱིས་མ་གྲུབ་པ་གསུངས་པ་དེ་གི་སྟེང་ནས་ཆོས་ཀྱི་བདག་མེད་གོ་དགོས་ཀྱི་ཡོད་རེད་མ་གཏོགས། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཚིག་དངོས་སུ་ཨ་ནི་སྟོང་པ་ཉིད་ལ་ཡང་དེ་འདྲའི་དབྱེ་བ་ཡོད་པ་མདོ་ཁོ་རང་གི་ནང་ལ་ཚིག་དངོས་སུ་གསལ་ཁ་དེ་འདྲའི་ཐོན་གྱི་ཡོད་ས་མ་རེད། 那所以我们在看般若经的时候呢，会觉得说，哎，般若经里面好像就是不会出现呢，就是像是人无我、补特伽罗无我，或者是法无我呢，好像很少直接出现这样子的文字。就从文字上来看，好像不会出现补特伽罗无我或者是法无我这样子的文字。那所以就是在般若经里面显现空性的时候呢，它是如何显示就是关于人无我或者是法无我的这个内容呢？那在显示补特伽罗无我或者是人无我的时候呢，那就是像这里所讲的，就是提到像是有情、命者、士夫、补特伽罗呢，那它是自性不成立的呢。那关于这部分内容，其实就是在显示人无我的内容。那在显示法无我的时候呢，那就如同像是显示人无我一般，就是除了就是有情、命者、士夫、补特伽罗之外呢，那像是蕴体、色声香、色受想行识，那或者说呢，就是蕴界处等等呢，就是无有自性的呢，那这些就是显示法无我的内容。所以我们在看般若经的时候呢，好像就是不会直接出现像是补特伽罗无我或是法无我的这种字样。 འོ་དེ་རེད། དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ནང་ལ་ཕུང་པོ་ལྔ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ཡ་དང་ཕུང་པོ་ལྔ་པོ་དང་འོ་ད་སྐྱེ་མཆེད་12་ལ་སོགས་པ་དེ་དག་རང་བཞིན་གྱིས་མ་གྲུབ་པ་བསྟན་པ་དེ་ཆོས་ཀྱི་བདག་མེད་དངོས་སུ་བསྟན་པ་གོ་གི་ཡོད་རེད། དེའི་གི་ཤུགས་ལ་གང་ཟག་གི་བདག་མེད་བསྟན་པ་དེ་གོ་གི་ཡོད་རེད། ཕུང་པོ་ལྔ་པོ་དེ་རང་བཞིན་གྱིས་མ་གྲུབ་པ་ཡིན་པ་དངོས་སུ་བསྟན་ཡོང་དུས་ཕུང་པོ་ལྔ་པོ་དེ་གང་ཟག་ལས་གཞན་པའི་ཕུང་སོགས་ཀྱི་ཕུང་པོ་ལྔ་པོ་དེ་རང་བཞིན་གྱིས་མ་གྲུབ་པ་བསྟན་ཡོང་དུས་ཆོས་ཀྱི་བདག་མེད་དངོས་སུ་བསྟན་གྱི་ཡོད་རེད། དེའི་གི་ཆོས་ཀྱི་བདག་མེད་དངོས་སུ་བསྟན་པའི་ཤུགས་ལ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གི་གང་ཟག་དེ་རང་བཞིན་གྱིས་མ་གྲུབ་པ་དེ་ཤུགས་ལ་བསྟན་གྱི་ཡོད་རེད། ད་དཔེ་དེ་ནང་བཞིན་བྱས་ནས་ད་ལྟ་འདིའི་སྐབས་སུ་ཚིག་འདི་གིས་སེམས་ཅན་མེད་པ་དང་སྲོག་མེད་པ་དང་གང་ཟག་མེད་པ་ཟེར་ཡ་དེ་གིས་གང་ཟག་གི་བདག་མེད་དངོས་སུ་བསྟན་ནས་ཆོས་གང་ཟག་མ་ཡིན་པའི་ཆོས་གཞན་ཡང་ཨ་ནི་གང་ཟག་གི་གདགས་གཞི་ཕུང་པོ་ལྔ་པོ་དེ་ཡང་རང་བཞིན་གྱིས་མ་གྲུབ་པ་དེ་བསྟན་གྱི་ཡོང་དུས་ཆོས་ཀྱི་བདག་མེད་དེ་ཤུགས་ལ་བསྟན་གྱི་ཡོད་རེད། གང་ཟག་རང་བཞིན་གྱིས་མ་གྲུབ་པ་ཡིན་དུས་གང་ཟག་གང་ལ་བརྟེན་ནས་བཏགས་པའི་གདགས་གཞི་དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་ཤུགས་ལ་བསྟན་ཡོང་དུས་ཆོས་ཀྱི་བདག་མེད་ཤུགས་ལ་བསྟན་པ་བྱ་ཆོག་གི་ཡོད་རེད། 那所以我们在看《心经》的时候呢，那《心经》它就像是讲到说，就是像是五蕴等呢，就是它是无有自性的嘛，就是无色受想行识嘛。那最主要呢，就是在《心经》里面呢，它就是透过呢，就是讲到说五蕴呢，它无我呢，然后直接显示法无我。那因为有这个法无我呢，所以我们是在五蕴之上呢去安立补特伽罗，所以五蕴之上呢所安立的补特伽罗呢，它同样也是无我的，所以间接呢显示这个补特伽罗无我。那现在呢，就是在《金刚经》里面呢，那这一段就是一切法呢，就是无有有情命者是福补特伽罗呢，那它这一段呢是直接显示这个补特伽罗无我。那既然补特伽罗是无我的话呢，那补特伽罗的这个施设处呢，同样补特伽罗的施设处呢，蕴体呢，那它也是无我，所以间接呢显示法无我。 ཨོ་དེ་རེད། བྱས་ཙང་ད་དེ་གི་སྟེང་ནས་གང་ཟག་གི་བདག་མེད་དེ་བསྟན་གྱི་ཡོད་རེད། བྱས་ཙང་ཡང་གང་ཟག་གི་བདག་མེད་པ། ཆོས་ཐམས་ཅད་ནི་སེམས་ཅན་མེད་པ། སྲོག་མེད་པ། གང་ཟག་མེད་པ་ཟེར་དུས་གང་ཟག་གི་བདག་མེད་དངོས་སུ་བསྟན་ནས་ཨ་ནི་ཆོས་ཀྱི་བདག་མེད། ཨོ་གང་ཟག་རང་བཞིན་གྱིས་མ་གྲུབ་པ་ཡིན་ན། གང་ཟག་རང་བཞིན་གྱིས་མ་གྲུབ་ཚར་ནས་རང་བཞིན་གྱིས་མ་གྲུབ་ན་ཨ་ནི་ག་རེ་ཆགས་འགྲོ་གི་རེད། གང་ཟག་རང་བཞིན་གྱིས་མ་གྲུབ་ན་གང་ཟག་དེ་ལ་བརྟེན་ནས་གང་ཟག་རང་ཉིད་བཏགས་པའི་གི་གདགས་གཞི་གང་ལ་བརྟེན་ནས་བཏགས་པའི་གདགས་གཞི་དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད་འདུག་ག་རེད། ག་རེ་ཟེར་ན་གདགས་གཞི་རང་བཞིན་གྱིས་གྲུབ་པ་ལ་དེ་ལ་བརྟེན་ནས་བཏགས་པའི་བཏགས་ཆོས་རང་བཞིན་གྱིས་མ་གྲུབ་པ་འགྲོ་ས་ཁོ་རང་ཡོད་མ་རེད་བ། གདགས་གཞི་བཏགས་ཆོས་གཉིས་ཀ་གཅིག་རང་བཞིན་གྱིས་གྲུབ་གཅིག་རང་བཞིན་གྱིས་མ་གྲུབ་པ་འགྲོ་ས་ཡོད་མ་རེད་བ། འོ་བྱས་ཙང་དེ་འདྲའི་གི་ཐོག་ནས་བྱེད་དུས་དེ་གི་སྟེང་ནས་ཨ་ནི་འོ་ཕུང་སོགས་ཀྱི་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ་ཆོས་ཀྱི་བདག་མེད་ཤུགས་ལ་བསྟན་པ། འོ་ད་དེ་གི་སྟེང་ནས་གོ་ཆོག་གི་ཡོད་རེད། བྱས་ཙང་ཀུན་བྱང་གི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་པ་དེ་ག་རེ་རེད་ཟེར་ན། ཀུན་བྱང་གི་ཆོས་དེ་ལ་གང་ཟག་དང་གང་ཟག་མ་ཡིན་པ་གཉིས། གང་ཟག་གི་སྟེང་རང་བཞིན་གྱིས་མ་གྲུབ་པ་བསྟན་པའི་གང་ཟག་གི་བདག་མེད། གང་ཟག་མ་ཡིན་པ་ཕུང་སོགས་ཀྱི་སྟེང་དུ་རང་བཞིན་གྱིས་མ་གྲུབ་པ་བསྟན་པ་དེ་གི་ཆོས་ཀྱི་བདག་མེད། འོ་འདུག་སེ་གོ་རྒྱུ་རེད། 那所以呢，就是这一段呢，就是它最主要的直接显示出呢，就是补特伽罗呢，就是无有自性。那补特伽罗无有自性呢，因为直接显示补特伽罗无有自性呢，它就是直接显示出了这个人无我。那既然补特伽罗呢，它是无有自性，那就表示说补特伽罗的施设处呢、蕴体等呢，它也是无有自性。因为施设处和施设法呢，不会说哦，一个是有自性，一个是无有自性，要么就是同时都有自性，要么同时都是没有自性。那既然说呢，就是施设法补特伽罗呢，它本身是无有自性的话呢，就表示说它的施设处蕴体呢也是无有自性，所以先直接显示出了就是补特伽罗无我，然后间接显示法无我。所以呢，就是在这一段里面呢，就是我们讲说一切法就是包含了就是白净法，还有是像是烦恼法等等嘛。那在这里面呢，这边所讲的呢，就是有显示补特伽罗和非补特伽罗，那就是直接显示补特伽罗无我，然后由此成立这个人无我。那除了补特伽罗以外的这个法呢，诸法，那同样呢，它的这个施设处蕴体呢，也是无有自性缘故，所以间接显示法无我。 ཨོ་ད་དེ་རེད། ད་འདི་གི་དོན་བསྡུ་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ནི། ཐོབ་པ་བྱེད་པ་པོ་ཐོབ་པ་པོ་གང་ཟག་རང་ཉིད་བྱས་བདག་བྱས་གང་ཟག་རེད་བ། ཐོབ་པ་གང་ཟག་དེ་གང་ལ་ཐོབ་བྱ་ག་འདྲ་ཅིག་ཡིན་ན་ཡང་ཐོབ་བྱ་དེ་ཐོབ་པ་པོ་དང་བྱེད་པ་པོ་དེ་བྱ་བ་དེ་བྱེད་པ་པོ་དེ་གང་ཟག་དེ་ཆགས་ཀྱི་ཡོད་རེད། ད་གང་ལ་བྱ་བའི་ཡུལ་འམ་ཐོབ་བྱའི་ཡུལ་ཐོབ་བྱ་ཅིག་ཡོད་རེད་བ། ཐོབ་བྱ་དེ་ཐོབ་བྱ་གི་ཆོས། དེ་ག་ནང་བཞིན་དེ་དག་ཨ་ནི་ཐོབ་བྱེད་ཀྱི་ཆོས་ཐོབ་པའི་བྱ་བ་རེད་བ། ཐོབ་པ་པོ་གང་ཟག་རང་ཉིད། ཐོབ་བྱེད་ཀྱི་ཆོས། དེ་ག་ནང་བཞིན་ཐོབ་པའི་བྱ་བ། དེ་འདྲའི་གི་གསུམ་པོ་དེ་ག་འདྲ་ཅིག་ཡིན་ནའི་ཁོ་རང་བཞིན་གྱིས་གྲུབ་ཀྱི་མ་རེད། རང་བཞིན་གྱིས་གྲུབ་པ་ཡིན་ན། ཐོབ་བྱ་ཐོབ་པ་པོ་དེ་གིས་ཐོབ་བྱའི་ཐོབ་པ་དེ་ཡོང་སྲིད་ཀྱི་མ་རེད་ཟེར་དགོས། དེ་ག་ནང་བཞིན་ཐོབ་བྱ་ཐོབ་པ་དེ་གིས་ཐོབ་པའི་བྱ་བ་དེ་ལ་ཐོབ་བྱེད་ཀྱི་ཐབས་ལ་བརྟེན་ནས་ཐོབ་བྱ་ཐོབ་པ་པོ་ཐོབ་བྱེད་ཀྱི་ཡུལ་དེ་ཐོབ་པ་དེ་ཡོང་སྲིད་ཀྱི་མ་རེད། ག་རེ་བྱས་ནས་ཡོང་སྲིད་ཀྱི་མ་རེད་ཟེར་ན། བདེན་པར་གྲུབ་པ་དང་རང་བཞིན་གྱིས་གྲུབ་ན་རྒྱུ་རྐྱེན་གང་ལ་ཡང་མ་ལྟོས་པ་ཆ་ཤས་གང་ལ་ཡང་མ་ལྟོས་པ་ཁོ་རྟག་པ་བརྟན་པ་ཅིག་གནས་དགོས་ཀྱི་རེད། དེ་གནས་ན་ཐོབ་བྱ་ཐོབ་པ་པོ་དེ་གིས་གང་ལ་ཐོབ་བྱེད་ཀྱི་ཐབས་ལ་བརྟེན་ནས་ཐོབ་པ་ཐོབ་པ་ཟེར་དུས་ངོ་བོ་གཞན་དུ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། རང་བཞིན་གྱིས་གྲུབ་ན་ངོ་བོ་གཞན་དུ་འགྱུར་བ་ཅུང་ཟད་ཀྱང་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་འགལ་འགྲོ་གི་ཡོད་རེད། འོ་དེ་གསུང་གི་ཡོད་རེད། འོ་དེ་རེད། 那这段呢，其实也是讲到说呢，就是所证者呢，那就是指说就是补特伽罗嘛，就是所证者，或者说我们讲的这个作者就是补特伽罗。那所证呢，就是指说他所要获得的这个果位嘛。那以及他所证的这个行为，就是他所证的这个方法。那无论说就是所证者他的，或者说他的这个所证，乃至于说呢，就是他的这些做法，他证得的这个些方法呢，那它都是不会是谛实成立，同样也不会是自性成立。因为如果说无论是补特伽罗也好，或者说他所证的法也好，或者说他所要证得的这个方式，这些方法呢，要是谛实成立的话呢，它就没有办法改变。因为我们在讲说，一个所证者，他要证得怎样的果位的时候呢，就比方说，你能够获得那个果位的时候，就是体性发生转变之后，你才能够获得嘛。那如果说它是谛实成立或是自行成立的话，就比方说它的体性是没有办法转变，没有办法转变的话呢，它如何获得这样子的果位呢？所以这边呢，也是一方面就是显示呢，就是所证者，然后呢，他所证之法，就是他所证的这个对境，那以及呢，就是他的这个所作之法呢，全部呢都是无有谛实、无有自性。 འོ་དེ་རེད། སངས་རྒྱས་ཀྱི་ཆོས་ཟེར་དུས་སངས་རྒྱས་ཀྱི་སྔར་སློབ་པ་ལམ་གྱི་གནས་སྐབས་སུ་དྲི་མས་མ་དག་པ་དེ་ཉིད། ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ་ས་ལམ་རིམ་གྱིས་བློ་སྦྱངས་ནས་མཐར་དྲི་མས་ཇེ་དག་ཇེ་དག་ཏུ་སོང་ནས་ངོ་བོ་གཞན་དུ་འགྱུར་བ་འདི་གསུང་གི་ཡོད་རེད་བ། འདི་གསུང་ཡོང་དུས་བདེན་པར་གྲུབ་ཚར་བའི་རྗེས་ལ། གང་ལ་ཡང་ལྟོས་པ་མེད་པ། རྒྱུ་རྐྱེན་གང་ལ་ཡང་ཆ་ཤས་དང་གང་ལ་ཡང་ལྟོས་པ་མེད་པ་ལྟོས་མེད་རང་དབང་དུ་གྲུབ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཁོ་དྲི་མས་ཇེ་དག་ཏུ་ཇེ་དག་ཏུ་འགྲོ་ཡ་ཁོ་རང་ཡོད་མ་རེད་བ། ངོ་བོ་གཞན་དུ་སྔར་དྲི་མས་མ་དག་པ་དེ་དྲི་མས་ཇེ་དག་ཏུ་སོང་ཡས་ཀྱི་ཐབས་ཁོ་རང་ཡོད་མ་རེད། རྒྱུ་མེད་པ། རྒྱུ་གང་ལ་ཡང་མ་ལྟོས་ན་ཐབས་ལ་ཡང་མི་ལྟོས་པ་རེད། ཐབས་ལ་མི་ལྟོས་པ་ན་ཨ་ནི་ཁོ་གང་ཡང་ཨ་ནི་ངོ་བོ་གཞན་དུ་འགྱུར་འགྲོ་ཡ་དེ་ཡོང་གི་མ་རེད། ངོ་བོ་གཞན་དུ་འགྱུར་ཡ་དེ་འགྱུར་བྱེད་ཀྱི་ཐབས་ལ་བརྟེན་ནས་རྒྱུ་རྐྱེན་ལ་བརྟེན་ནས་ངོ་བོ་གཞན་དུ་འགྱུར་གྱི་ཡོད་པ་ཡིན་ཙང་། བདེན་པར་གྲུབ་པ་ལ་ཨ་ནི་ཐོབ་བྱེད་ཀྱི་ཐོབ་པ་གང་ཟག་དེ་གི་ཐོབ་བྱེད་ཀྱི་ཐབས་ལ་བརྟེན་ནས་ཐོབ་པ་སངས་རྒྱས་ཀྱི་སྐུ་ངོ་བོ་འགྱུར་བ་དེ་ཡོད་མ་རེད། འོ་ད་དེ་གསུང་གི་ཡོད་རེད། དོན་དག 所以，这一段呢，就是最主要然后说就是所谓的这个佛之法。那佛之法呢，就是说世尊呢，他在因地的时候呢，就是二障未尽除的时候呢，那他透过呢，就是方便或者是方法，就是透过这个佛之法，透过这些方便呢，然后慢慢慢慢的净除这些障碍之后呢，然后最后获得了这个清净的这个果位，就是说他所在净除障碍的一种方法，然后这个称之为叫做佛之法。那从就是一开始呢，就是障碍未尽，到最后呢，就是障碍完全净除呢，它已经是透过一种方便、一种方法之后呢，它呢才能够净除。那这个方法和方便呢，它一定是观待的这个因还有缘之后呢，它才能够产生这样子的方便以及方法。因为最后呢，就是它的体性完全转变嘛，从有障碍的这个体性呢，变成就是无有障碍的这个体性。那所以它一定是观待一个方法，那这个方法呢，它一定是观待的这个因缘，因为如果没有因缘的话呢，它就不可能去做这个转变。所以最后呢，能够承办佛身呢，就是透由这个佛之法。所以最主要讲说，如果呢没有一切法呢都是有自性的话呢，它的体性呢就是没有办法转变，没有办法转变的话，它如何成为佛之法，就不会成为这个佛法。所以由这边呢去显示说，诸法呢都是自性成立，诸法都是自性不成立的。 འོ་དེ་རེད། ད་དེ་ནས་ཡང་རབ་འབྱོར་བྱང་ཆུབ་སེམས་དཔའ་གང་ཞིག་ད་ཡང་ཟེར་ཡ་དེ་རེད། ཡང་ཟེར་ཡ་དེ་ག་རེ་རེད་ཟེར་ན། སེམས་ཅན་རྣམས་རེད་བ། སངས་རྒྱས་ཀྱི་དོན་དམ་པར་སངས་རྒྱས་ཀྱི་ས་ལ་འགོད་ཡ་ཡོད་མ་རེད། སངས་རྒྱས་ཀྱི་སྐུ་ཐོབ་ཡ། སངས་རྒྱས་རྗེས་ཀྱི་སངས་རྒྱས་ཡ་ཡོད་མ་རེད། དོན་དམ་པར་སངས་རྒྱས་ཀྱི་དོན་དམ་པར་སངས་རྒྱས་ཀྱི་སངས་རྒྱས་ཡ་དང་སངས་རྒྱས་ཀྱི་སྐུར་འགྱུར་ཡ་མེད་པ་འགྱུར་བ་མེད་པ་མ་ཟད། རབ་འབྱོར་བྱང་ཆུབ་སེམས་དཔའ་གང་ཞིག་ཅིག་འདི་སྐད་དུ། བདག་གིས་ཞིང་གི་བཀོད་པ་རྣམས་བསྒྲུབ་བོ་ཞེས་ཟེར་ན་དོན་དམ་པར་ཟེར་དགོས་རེད། དོན་དམ་པར་སངས་རྒྱས་ཀྱི་ཞིང་ཁོ་རང་སྒྲུབ་ཡ་ཞིང་གི་བཀོད་པ་ཨ་ནི་ཕུན་སུམ་ཚོགས་པ་དེ་དག་ཡང་དཔེར་ན་ང་རང་ཚོ་སངས་རྒྱས་ཀྱི་ཞིང་སྒྲུབ་ཟེར་གྱི་རེད་བ། དཔེར་ན་ང་རང་ཚོ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་ཡོང་དུས་བདེ་བ་ཅན་གྱི་ཞིང་སྒྲུབ་ཡ་སྨོན་ལམ་སྒྲུབ་ཀྱི་རེད་གསུང་གི་ཡོད་རེད་བ། བྱས་ཙང་བདེ་བ་ཅན་གྱི་ཞིང་སྒྲུབ་ཡ་དང་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་སྨོན་ལམ་བཏབ་པ་ཡིན་ན་བདེ་བ་ཅན་གྱི་ཞིང་སྐྱེ་གི་རེད། ཞིང་སྒྲུབ་ཀྱི་རེད། སངས་རྒྱས་འོད་དཔག་མེད་ཀྱི་ཞིང་དུ་སྒྲུབ་ཀྱི་རེད་ཟེར་ཡ་དེ་ཞིང་དེ་ཡང་དོན་དམ་པར་ཨ་ནི་དེ་ལྟ་བུའི་སངས་རྒྱས་ཀྱི་ཞིང་འོད་དཔག་མེད་ཞིང་ཁམས་ཕུན་སུམ་ཚོགས་པ་དེ་དག་སྒྲུབ་ཐུབ་ཡ་ཡོད་མ་རེད་གསུང་གི་ཡོད། འོ་བྱས་ཙང་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་ན། དོན་དམ་པར་བདག་གིས་ཞིང་གི་བཀོད་པ་རྣམས་དོན་དམ་པར་བསྒྲུབ་བོ་ཟེར་ན། དེ་ཡང་འདི་བཞིན་དུ་བརྗོད་པར་བྱའོ། དོན་དམ་པར་སྒྲུབ་ཡ་ཡོད་མ་རེད། ཐོབ་བྱ་སངས་རྒྱས་ཀྱི་དོན་དམ་པར་སངས་རྒྱས་ཀྱི་ཐོབ་བྱ་སངས་རྒྱས་མི་འགྲུབ་པ་མ་ཟད་སངས་རྒྱས་ཀྱི་ཞིང་གི་བཀོད་པ་ཡང་དེ་ནང་བཞིན་སྒྲུབ་ཡ་ཡོད་མ་རེད་གསུང་གི་ཡོད། དེ་དེ་བཞིན་དུ་བརྗོད་པར་བྱའོ་ཟེར་ཡ་དེ། 那就是在藏文里面呢，在讲须菩提尊者或善现尊者之前呢，有一个又字，就是又善现，若诸菩萨作如是言，我当成办佛土功德庄严，亦如是说。也就是说呢，就是前面呢就讲到说，哦，如果呢就是有胜义的这些，有谛实有胜义的这些补特伽罗，要是菩萨有这样的想法的话呢，就是你最终呢是不可能成佛的。所以除了呢就没有办法成佛之外呢，那除此之外就讲说又善现，那除此之外还有另外一种状况，就是如果说这个菩萨说呢，就是我当成办佛土功德庄严，那我当成办的这个佛土功德庄严呢，它讲的是指说胜义的这个佛土功德庄严的话呢，那亦如是说，就是说同样呢，你也没有办法成办这样子佛土庄严，就是说像我们在念这个阿弥陀经的时候呢，那阿弥陀经就讲到说，就是阿弥陀佛他如何成办这个极乐世界这个净土的呢？就是他要这个广发大愿，然后去成办他的这个净土嘛。所以他在广发大愿成办净土的时候呢，他要是认为说，哦，我所成办的净土呢是谛实成立，是胜义成立的话呢，那同样就是你除了没有办法成佛之外呢，你想要成办的这个净土呢，你也没有办法成办。 འོ་དེ། དཔེར་ན་ང་རང་ཚོ་བདེ་བ་ཅན་དུ་སྐྱེ་བའི་སྐྱེ་དགོས་ཡ་དེ་ཞིང་གི་སྒྲུབ་ཡོང་དུས་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་ཡ། ཡང་ནས་ཡང་དུ་བདེ་བ་ཅན་གྱི་ཞིང་གི་བཀོད་པ་དྲན་ཡ། དེ་ག་ནང་བཞིན་བྱང་ཆུབ་ཀྱི་སེམས་སྒོམ་ཡ། ད་དེ་ཚོ་གང་ག་རྒྱུ་སྔོན་དུ་འགྲོ་དགོས་ཀྱི་འདུག་བ། རྒྱུ་སྔོན་དུ་མ་འགྲོ་ན་བདེ་བ་ཅན་དུ་ཞིང་དུ་སྐྱེ་བ་དེ་ཡོང་གི་མི་འདུག་བ། གལ་སྲིད་བདེ་བ་ཅན་གྱི་ཞིང་ལྟ་བུ་དེ་དོན་དམ་པར་གྲུབ་པ་ཡིན་ན། རྒྱུ་རྐྱེན་གང་ལ་ཡང་སྨོན་ལམ་དང་ཨ་ནི་སྨོན་ལམ་བཏབ་པ་དང་འོ་ད་བྱང་ཆུབ་ཀྱི་སེམས་བསྒོམ་པ་དང་ཡང་ཡང་དྲན་པ་ལ་སོགས་པ་དེ་དག་གང་ལ་ཡང་ལྟོས་པ་མེད་པར་བདེ་བ་ཅན་གྱི་ཞིང་གི་བཀོད་པ་དེ་གྲུབ་དགོས་ཀྱི་ཡོད་རེད་ཟེར་གོ། དེ་ཡིན་དུས་དེ་ལྟ་བུའི་སངས་རྒྱས་ཀྱི་ཞིང་དེ་སྒྲུབ་བྱེད་ཀྱི་ཐབས་མདོ་ལས་གསུངས་པ་ཡིན་ཙང་ཨ་ནི་ཞིང་གི་བཀོད་པ་དེ་དག་རང་བཞིན་གྱིས་མ་གྲུབ་པ་རྟགས་རེད། ཐབས་ལ་བརྟེན་ནས་སངས་རྒྱས་ཀྱི་ཞིང་རང་རང་གི་ཞིང་དེ་སྒྲུབ་པའི་གི་ཨ་ནི་ཐབས་སྨོན་ལམ་ལ་སོགས་པ་དེ་དག་བརྟེན་ནས་སྒྲུབ་པ་གསུང་གི་ཡོད་པ་ཡིན་ཙང་རང་བཞིན་གྱིས་གྲུབ་ན་དེ་དག་གང་ལ་ཡང་མི་ལྟོས་པ་ཅིག་དགོས་ཀྱི་རེད་བ། བྱས་ཙང་སངས་རྒྱས་ཀྱི་ཞིང་གི་བཀོད་པ་འོ་ད་དེ་གསུང་གི་ཡོད་རེད། འོ་ལགས་སོ། 那所以呢，最主要就想要说，就是像我们说，就是哦，我想要发愿呢，投生到极乐世界的时候，那你一定要种下能够投生极乐世界的这个因嘛。那就是哦，第一个就是我们要发愿，就是广发大愿哦，我要投生到极乐世界去。那第二个就是心续当中我们要发起这个菩提心嘛。那以及就是说哦，再再忆念阿弥陀佛，还有这个阿弥陀佛净土的这些功德。所以同样呢，如果说呢，我们要是不具备这些因的话呢，我们是没有办法投生到极乐世界去的。那所以反过来说呢，如果呢，这些都是极乐世界、极乐净土，它要是胜义成立的话，就表示说我不需要观待这些因嘛。那不观待这些因的话呢，那你没有这些因，你如何就是投生到这个极乐净土？所以同样呢，就讲说，如果呢这些都是胜义成立的话呢，那我们也不可能投生到这个净土去。那同样，阿弥陀佛呢，他如果呢想要成办极乐世界这个净土呢，他要是认为说这些都是胜义成立，因为你胜义成立就表示说你不需要观待任何的这个因缘，不需要观待任何因缘的话呢，那就表示说没有办法有任何的这个转变。那没有办法转变的话呢，我们再怎么做呢，也都没有办法投生到这个极乐净土。所以最主要就想要说呢，就是即使呢我想要成办佛土，或者说我想要获得这些净土的功德庄严呢，我一定是要依靠的这个方便。那依靠的这个方便呢，就像是前面讲的，像是发愿也好，发菩提心也好，或者是忆念这个极乐世界也好，你都是要透过这些因缘才能够成办。既然要透过这些因缘才能够成办的话呢，就表示说他们都是胜义不成立的。 དེ་རེད། ད་དེ་འདྲ་ཡིན་དུས་འོ་ན་སངས་རྒྱས་ཀྱི་ཞིང་གི་བཀོད་པ་ཟེར་ཡ་དེ་ཡོད་མ་རེད་པས་ཟེར་ན་ཡོད་རེད། དེ་ཡང་འཇིག་རྟེན་གྱི་ཐ་སྙད་དུ་ཡོད་རེད། ཞིང་གི་བཀོད་པ་ནི་ཞིང་གི་བཀོད་པ་ཞེས་བྱ་བ་ནི་དེ་དག་དོན་དམ་པར་དེ་དག་བཀོད་པ་མེད་པར་ཟེར་དུས་དོན་དམ་པར་སངས་རྒྱས་ཀྱི་ཞིང་གི་ངོ་བོ་བཀོད་པ་མེད་པར་དེ་བཞིན་གཤེགས་པས་གསུངས་པའི་ཕྱིར་ཏེ་ཞིང་གི་བཀོད་པ་དེ་ཐ་སྙད་ཙམ་དུ་ཡོད་རེད། ཞིང་གི་སངས་རྒྱས་ཀྱི་ཞིང་ཟེར་ཡ་དང་བདེ་བ་ཅན་གྱི་ཞིང་ཟེར་ཡ་དེ་བདེ་བ་ཅན་གྱི་ཞིང་དེ་བདེ་བ་ཅན་གྱི་ཞིང་གི་ཐ་སྙད་བཏགས་པ་ཙམ་གྱི་སྒོ་ནས་མ་གཏོགས་ཡོད་རེད་མ་གཏོགས་བདེ་བ་ཅན་གྱི་ཞིང་གང་ལ་ཡང་ལྟོས་པ་མེད་པར་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཞིང་གི་བཀོད་པ་དེ་ཡོད་མ་རེད། བདེ་བ་ཅན་གྱི་ཞིང་གི་བཀོད་པ་དེ་ཐ་སྙད་ཙམ་དུ་ཡོད་རེད། དེས་ན་ཞིང་གི་བཀོད་པ་རྣམས་ཞེས་བྱའོ་ཟེར་དུས་ཐ་སྙད་དུ་མིང་གིས་བཏགས་པ་ཙམ་གྱི་སྒོ་ནས་ཨ་ནི་བཤད་ཡོད་པ་རེད་གསུང་གི་ཡོད་རེད། འོ་དེ་རེད། 那何以故呢？讲说善现佛土功德，就是讲说，那如果是这个样子的话呢，就是讲说，那没有所谓的这个庄严佛土，或是没有所谓的这个净土嘛。那世尊呢就跟须菩提尊者说呢，就是佛土功德庄严，佛土功德庄严者呢，如来说非庄严，是故如来说明佛土功德庄严，佛土功德庄严。就像说，所以呢，我们这样说就是庄严佛土，就是我想要承办这个佛土嘛。那这个佛土它并不是身影的这个佛土，它是名言而安立的这个佛土。所以讲说呢，佛土庄严功德的这个所谓的这个佛土庄严者呢，它并不是说是非庄严，它不是说是胜义成立的这种庄严佛土。那它是如何承办的呢？是故来说明佛土功德庄严呢，它是名言，就是为名言所安立的佛土功德庄严。 དེ་རེད། ད་རབ་འབྱོར། བྱང་ཆུབ་སེམས་དཔའ་གང་ཞིག་འདི་སྐད་དུ། རེད་བ། ད་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ཡ་དེ་གི་དོན་དག་འདྲ་བོ་ཅིག་བསྟན་གྱི་ཡོད་རེད། བྱང་ཆུབ་སེམས་དཔའ་གང་ཞིག་འདི་སྐད་དུ་ཆོས་རྣམས་བདག་མེད་པ། ཆོས་རྣམས་བདག་མེད་པའོ་ཞེས་བཞེད་པ་འདི་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞེས་བརྗོད་དོ། འོ་ད་དེ་རེད། བྱང་ཆུབ་སེམས་དཔའ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་དེ་བྱང་ཆུབ་ཀྱི་སེམས་ཐེག་ཆེན་གྱི་ཐེག་པ་ཆེན་པོའི་གི་ཨ་ནི་སེམས་བསྐྱེད་ཀྱི་སེམས་ཀྱི་ནང་ནས་ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་སེམས་བསྐྱེད་པའི་སྒོ་ནས་དེའི་སྒང་ལ་ཨ་ནི་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པ་ཡིན་ན་དེ་རྟོགས་པ་ཡིན་ན་འོ་བདག་མེད་པའོ་ཞེས་དེ་འདྲའི་བདག་མེད་རྣམ་པ་གཉིས་རྟོགས་པའི་གི་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ནས་ལབ་ཀྱི་རེད། དེ་བཞིན་གཤེགས་པའི་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞེས་བརྗོད་དོ། ད་དུ་བྱང་ཆུབ་སེམས་དཔའ་གང་ཞིག་འདི་སྐད་དུ་ཆོས་རྣམས་ནི་བདག་མེད་པ། ཆོས་རྣམས་ནི་བདག་མེད་པའོ། ད་ཆོས་རྣམས་ནི་བདག་མེད་པ་ཆོས་རྣམས་ནི་བདག་མེད་པ་ཟེར་གཉིས་འདུག་བ། ཚིག་གཉིས། ཆོས་རྣམས་ནི་བདག་མེད་པ་ཟེར་བ་དང་པོ་དེ་གང་ཟག་གི་བདག་མེད་ལ་བྱ། ཆོས་རྣམས་ནི་བདག་མེད་པའོ་ཟེར་ནས་གཉིས་པ་དེ་ཆོས་ཀྱི་བདག་མེད་ལ་བྱ། དེ་ལྟ་བུའི་བདག་མེད་གཉིས་པོ་རྣམ་པ་གཉིས་རྟོགས་པའི་གི་ཨ་ནི་བྱང་ཆུབ་སེམས་རྒྱུད་ལ་འཁྲུངས་པའི་གི་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལབ་ཀྱི་རེད། འོ་ད་དེ་རེད། 那接下来这一段呢，就是善现，若诸菩萨于无我法、无我法深信解者，如来应供正等觉说名为菩萨。菩萨。那这一段呢，就是最主要说明为什么称之为就是菩萨摩诃萨。菩萨摩诃萨其实就是指大菩萨的意思嘛。为什么会把菩萨呢称之为是大菩萨？那最主要呢，就是因为菩萨呢，他除了发起菩提心之外呢，那他因为他现前通达空性缘故呢，他心续当中有这个胜义菩提心，所以称之为叫做菩萨摩诃萨。所以讲说善现，若诸菩萨呢，于无我法、无我法深信解者，第一个无我法呢，指的是指补特伽罗无我。那第二个呢，无我法呢，指的是指这个法无我，也就是说他能够通达就是补特伽罗无我，还有法无我呢。那如来应供正等觉呢，说为这个菩萨摩诃萨，所以就是说他具足这个胜义菩提心的缘故呢，所以称之为叫做大菩萨。 ནམ་རྒྱུན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ཤེས་རབ་སྙིང་པོའི་ནང་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ལབ་ཀྱི་ཡོད་པ། བྱས་ཙང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་གི་སྒྲ་བཤད་དེ་རྡོ་རྗེ་ག་ཚ་རྡོ་རྗེ་གཅོད་པ་ནང་ལ་འདི་གི་ཚིག་གི་དེ་བསྟན་སོང་། བྱང་ཆུབ་སེམས་དཔའ་གང་ཞིག་འདི་སྐད་དུ་ཆོས་རྣམས་ནི་བདག་མེད་པ་ཆོས་རྣམས་ནི་བདག་མེད་པའོ་ཞེས་མོས་པ་ཟེར་དུས་དེ་འདྲའི་གི་གང་ཟག་རྟོགས་པ། དེ་འདྲའི་གང་ཟག་དེ་ལ་ཨ་ནི་དེ་བཞིན་གཤེགས་པ་སངས་རྒྱས་ཀྱིས་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞེས་བརྗོད་དོ་ཟེར། ཏག་ཏག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་གི་སྒྲ་བཤད་དེ་ད་ག་རང་བཅོམ་ལྡན་འདས་ཀྱི་རྡོ་རྗེ་གཅོད་པའི་ནང་ལ་གསུངས་འདུག་ཨ། འོ་ད་དེ་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ཞེས་པའི་སེམས་དཔའ་དེ་བྱང་ཆུབ་དམིགས་པ་བྱང་ཆུབ་ལ་དམིགས་ནས་གཞན་དོན་དུ་རྫོགས་བྱང་ཐོབ་འདོད་ཀྱི་སེམས་དཔའ་ཨ་ནི་སེམས་རྒྱུད་ལ་སྐྱེས་པ་ཡིན་ཙང་བྱང་ཆུབ་སེམས་དཔའ། སེམས་དཔའ་ཆེན་པོ་ཟེར་ཡ་དེ་གཉིས་པ་དེ་དེ་ལྟ་བུའི་དོན་དམ་པའི་བྱང་ཆུབ་སེམས་སྐྱེས་པ་ཡིན་ཙང་དེའི་ཆ་ནས་ཨ་ནི་བྱང་ཆུབ་སེམས་དཔའ་ཆེན་པོ། དོན་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ཡ་དེ་འོ་དེ་རེད། 那其实这后面讲说，说为菩萨，菩萨呢，那在就是讲出生霸，生霸千波。那我们在心经的翻译里面是翻这个菩萨摩诃萨嘛，那菩萨摩诃萨就是指大菩萨的意思。所以心经里面菩萨摩诃萨的这个字义呢，那就是在金刚经里面这一段话呢，它解释这个非常的这个清楚，就是说为什么会把它称之为叫做菩萨摩诃萨？我们知道摩诃是大嘛，就是称之为叫做大菩萨。那第一个菩萨呢，只就是指说他缘着就是菩提，然后内心生起这个希求菩提之心呢，就是具有这个胜义菩提心的，称为这个菩萨。那为什么称之为叫做摩诃萨呢？就是因为他通达空性的缘故，他通达空性，心续当中正具足了胜义菩提心的缘故呢，所以称之为叫做摩诃萨。 དེ་རེད། ད་ཞེས་བྱའོ་བྱས། ད་དེ་བར་དུ་བྱས་རེད་བ། ཨོ་དེ་རེད། ཡང་ལགས་སོ། ད་དེ་བྱས་ད་དེའི་འོག་དེ་ལ་ཡ། ད་དེ་ལྟ་བུའི་གི་གཞུང་དེ་དག་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཡ་གི་གང་ལ་ཇི་ལྟར་སྒྲུབ་པ་བགྱི། ཇི་ལྟར་གནས་པར་བགྱི། ཇི་ལྟར་སེམས་བཟུང་བར་བགྱི་རེད་ཟེར་ཏེ་ཇི་ལྟར་གནས་སྒྲུབ་པར་བགྱི་ཟེར་དུས་བདག་མེད་སྒོམ་ཚུལ་དེ། ད་འདི་དེ་དག་གང་དུ་གོང་དུ་བཤད་པ་གཞུང་དེ་དག་གིས་ཨ་ནི་བདག་མེད་སྒོམ་ཚུལ་ག་འདྲ་རེད་ཟེར་ཡ་དེ་བདག་མེད་སྒོམ་ཚུལ་བསྟན་པ་རེད། རེད་སོང་ང་། ད་དེའི་འོག་དེ་ལ་མ་ད་སངས་རྒྱས་ཀྱི་སྤྱན་གྱི་སྐོར་སྐད་ཆ་ཅིག་བཤད་ཀྱི་རེད། རེད་བ། ད་སྤྱན་གྱི་སྐོར་སྐད་ཆ་བཤད་པ་ལ་སྔོན་ལ་སྤྱན་ལྔ་འདི་གི་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ན་བསམ་གྱི་འདུག་ད་དེ་སྤྱན་ལྔ་གི་ངོ་སྤྲོད་བསྡུས་བསྡུས་ཅིག་བྱས་སོང་ན་ཨ་ནི་སྤྱན་འདི་རོབ་ཙམ་ཧ་གོ་གི་རེད། དེ་མིན་སྤྱན་ལྔ་གི་ངོ་སྤྲོད་དེ་མ་བྱས་ན་ཨ་ནི་སྤྱན་ལྔ་འདི་ཨ་ནི་སངས་རྒྱས་ཀྱི་སྤྱན་ལྔ་སྐོར་འདི་ནང་ལ་ཨ་ནི་རོབ་ཙམ་ཅིག་གསལ་ཁ་ཐོན་གྱི་མི་འདུག་བ། འོ་དེ་ཡིན་དུས་ངས་ད་དུས་ཚོད་དེ་ཞེ་དྲག་མི་འདུག་དེ་ལ་བཞག་གི་ཡིན། དེ། 那也就是前面呢所讲述的这个内容呢，就是一开始我们有讲到说，就是前面最早的这个三个问题嘛。那这三个问题呢，在解释的时候，这一段呢，最主要就是解释到说，哦，那如何呢去观修这个无我，就讲到说，云何修行，因云何住，云何修取，云何摄伏其心嘛。那云何修行？那讲的呢，就是前面这一段所讲的呢，就讲说如何去这个修行这个无我，如何去观修无我。那接下来的内容呢，就是讲到就是无眼的这个部分。那无眼的部分呢，就是首先呢，我们要先去了解到什么是无眼嘛。那了解无眼之后呢，那才看得懂就是这一段到底在解释什么。那不过今天因为时间的关系呢，就是我们就下一堂课再来做解释。 ཨོ་ཡ། དེ་རེད། ཡ་ལགས་སོ། ཨ་ནི་དམིགས་བསལ་དྲི་བ་ཡོད་རེད་པས། དྲི་བ་ཡོད་ན་དྲི་བ་གནང་རོགས་གནང་། དྲི་བ་མེད་ན་ཨ་ནི་བཞག་གི་ཡིན། 那不知道说大家有没有问题？那有问题的话呢，就可以请问仁波切。那没有的话，我们就下课。 ག་རེ་ཟ། 回向。 བསྔོ་བ་རེད། ཨོ། 回向དེ་རེད་ཤག 回向བཏང་དུས། ཡ། འོ་དེ་འདྲ་རེད། ཡ། ཨ་ནི་回向དེ་གསུང་རོགས་གནང་། 那我们将今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师圣教能够长久住世，源远流长。我们也回向所有的持教大善知识都能够法体安康，长久住世，他们的心愿呢能够早日成办。那除此之外呢，对社会有贡献的这些人，无论说他是否有宗教信仰，有宗教信仰没有，无论说是否为佛教徒，我们也都祈愿他们能够长寿无病，他们的所愿能够快速的成办。我们也祈愿一切的国土没有任何的天灾、战乱以及疾疫。总之就是将我们三世所积的一切善根回向给一切有情，祈愿一切有情都能够早日成办佛果位。ཐོབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་ 能蒙文殊如实了诸法，大恨普贤菩萨亦如是。未能随从彼等清净学，我将此等善根皆回向。三世一切善逝圣者众，所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此觉铃环绕国土中，一切利益安乐根源处。观音自在天津甲寿尊，莲足坚固直至三有尽。日亲显密教法彻，善执维生顶上严。智慧离障事业圆，众生导师愿久住。希愿至尊上师吉长寿，净善事业广传十方界。贤慧教法明灯十三地，消除有情黑暗常安住。总之愿令善逝皆欢喜，并以获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空。菩萨任谁住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。 ཨོ་ལགས་སོ། སྙན་གྲགས་ལ་ཐུགས་རྗེ་ཆེ། 谢谢大家。